དེ་ལ་དེ་གི་དེ་ཁ་སང་ལོ་དེ་ལ་དེ་གི་དབྱེ་བ་ཕྱེས། དབྱེ་བ་ཕྱེས་དུས་དེ་དེ་གི་ལོ་རྒན་60ཐམ་པ་དེ་རྒྱ་ནག་འབྱུང་རྩིས་གི་ལུགས་ད་རྒྱ་ནག་ཟེར་གོ་ནི་ན་མདོར་ན་འབྱུང་རྩིས་གི་ལུགས། ལོ་རྒན་60ཐམ་པ་དེ་གི་ཡོད་ནི་རེད་ཟེར་དེ་གསུངས་བཞག་ད་དེའི་དེ་གི་ལོ་རྒན་60ཐམ་པ་རེ་རེ་ལ་ཡང་ནི་དེ་གི་སྲོག་ལུས་དབང་ཐང་རླུང་རྟ་བླ་ཟེར་གྱི་དེ་མོ་ཡོད་ནི་རེད་ཟེར་དེ་བཤད་གི། ད་དེའི་ནང་གི་དེ་གི་དེ་སྲོག་དེ་བཤད་པ་སོང་ནས་ནི། ད་དེ་གི་འདི་བཤད་ཚར་ཆེན་པོ་དེ་བླ་བཤད་ཚར་ཆེན་པོ་དེ་ཐུག་སོང་ནི་རེད་ཡ། འོ་ཧྲི། སྲོག་གི་མ་ནི་བླ་རུ་གྲགས་ཟེར་དེ་བཤད་ཀྱང་འདུག་དེ་གི་དེ་ཚིག་ཁ་གཅིག་དེ་མོ་ཅང་མ་གི་བླ་ཟེར་གྱི་དེ། དེ་གི་ད་འདི་བླ་ཟེར་གྱི་དེའི་དེ་གི་དངོས་པོ་དེ་དེ་གི་ཆི་ཟིག་ག་དེ་གི་འདོད་གོ་དྲི་ཟེར་ནི་ན་འདི་ཡང་ཁ་སང་གི་ཅིག་སྲོག་བཤད་ན་ན་མ་ན་ཟེར་འདི་དེ་གི་འབྱུང་རྩིས་གི་དེ་གི་ངོས་འཛིན་སྟངས་དེ་མ་ཡིན་པའི་དེ་གི་དེ་རྒྱུད་སྡེ་རྣམས་གི་ནང་ན་བཤད་སྟངས་དེ་མོ་ཟིག་རེད། ད་མདོ་གི་ནང་ན་ཅང་གོ་ནི་བླ་ཟེར་གྱི་ཟིག་དེ་གི་བཤད་ཡོད་ནི་མེད་ནི་ཅིག་དེ་རིག་མ་ཐལ། ད་མངོན་པ་གི་ནང་ན་དམ་པའི་ཆོས་མངོན་པ་གི་ནང་ན་བླ་ཟེར་གྱི་ཟིག་དེ་གི་བཤད་ཡོད་ནི་མ་རེད། དེ་གི་བཤད་ཡོད་ནི་མ་རེད། ད་དེ་ལས་གཞན་པའི་དེ་གི་སངས་རྒྱས་གི་བཀའ་རྒྱ་ཆེ་བོ་རེད། དེ་འདི་དེ་གི་བླ་ཟེར་གྱི་དེ་མོ་མདོ་གི་ནང་ན་དེ་ནི་མགོ་དེ་མོ་ཡོད་ན་ཐང་དང་དེ་ཅང་ཨ་ཙི་ཟིག་དེ་གི་མ་རིག་ཟིག་ད་རྒྱུད་སྡེ་གི་ནང་ན་དེ་གི་ཧ་ལས་པའི་གསལ་ཁ་ཅན་གི་སྒོ་ནས་བླ་ཟེར་གྱི་དེ་གི་བཤད་དོ། ད་གཙོ་བོ་དཔལ་ལྡན་དུས་ཀྱི་འཁོར་ལོའི་ནང་ན་དེ་གི་བཤད་དོ། དཔལ་ལྡན་དུས་ཀྱི་འཁོར་ལོའི་ནང་ན་བླ་ཟེར་གྱི་དེ་དེ་གི་དེ་མིའི་ལུས་ཁམས་གི་ལུས་ཁམས་ན་ཡོད་ནི་དེ་གི་ད་འདི་དེ་གི་ཆི་ཟེར་རྒྱུ་རོ། ད་མི་དེ་གི་དེ་བླ་དོར་བ་ལ་སོགས་པ། སེམས་འཁྱམས་འགྱོ་རྒྱུ་འདི་མི་བྱེད་རྒྱུ་གི་དེ་གི་ནུས་པ་ཟིག་གི་མྱིང་ང་བླ་ཟེར་དེ་ཟེར། དེའི་བླ་དེ་དེ་གི་དེ་ན་ངོ་བོ་ཆི་ཟིག་ག་དེ་གི་ཁས་ལེན་དགོས་དུས་དེ་འདི་མི་འབྱུང་བ་ཟིག་ག་ཅང་ཟེར་གི་མེད་གི། དེ་གི་ཡིག་འབྲུ་རེད་ཟེར། དེ་གི་ཡི་གེ་དེ་གི་དེ་དབྱངས་ཨ་ཨང་ལ་སོགས་པ་ད་དེ་གི་དེ་ལི་རི་དེ་གི་ཨལ་ཨར་ད་དེ་མོ་ཟིག་གི་དེ་གི་དཔེར་ན་ཨུ་ཨེ་ཨོ་དེ་གི་ད་ཧ་ཡ་ཝ་ར་ལ། འོ་ད་དེ་མོའི་ཆ་ཟིག་དེ་དེ་མོ་ཟིག་གི་དེ་གི་16་དེ་གི་དེ་རེད་ཟེར་གོ་གི། དེ་དཔལ་ལྡན་དུས་ཀྱི་འཁོར་ལོའི་ནང་ན། དེ་འདི་དེ་དེ་གི་དེ་མིའི་ལུས་ཁམས་ན་ཆི་གི་དེ་གི་གནས་འདྲེ་ཟེར་དུས་དེ་གཙོ་བོ་དེ་གི་དཔེར་ན་སྐྱེས་པ་གི་དེ་གི་རྐང་ཐག་གཡོན་པ་ནས་བཟུང་ནི་ཡར་ངོའི་ཚེས་གཅིག་ག་རྐང་ཐག་གཡོན་པ་ནས་བཟུང་། བུད་མེད་འདྲ་ཟེར་ན་རྐང་ཐག་གཡས་པ་ས་གི་བཟུང་ནི་དེ་གི་ད་ཉིན་རེ་ཉིན་རེ་ཡར་ལོང་བུ་དེ་གི་ཡར་ཡར་གནམ་སྟོང་གི་ཉིན་བར་དུ་ཡོད་ན་གཉིས་ཀ་ལྷ་ན་ཐོ་དེ་གི་ཡོད་གི། དེ་གི་ཕྱག་ཚིག་གི་སྟེང་ན་ཡི་གེ་ཨང་ཟེར་རྒྱུ་དེ་དེ་ཐུག་ནི་རེད་ཟེར། བླ་གནས་དེ་དེ་ན་ཡོད་དུ་ཟེར། ད་དེའི་ཐ་ཚོད་ན་དེའི་ཕྱག་ཚིག་ན་ཡོད་ཉིན་ཅན་པོ་ད་ནི་དེ་གི་ད་ཚེས་གཅིག་གི་མོ་གི་རྐང་མཐིལ་ན་ཡོད་ཉིན་ཅན་པོ་དེ་ལུས་ཕྱི་ཁྱི་བ་གནས་ཡོད་ཟེར་གི། བླ་དེ་དེ་མོ་རེད། དེ་འདི་གི་གཅིག་གསོ་རིག་གི་ནང་ན་དེ་གི་འདི་བླ་གནས་ཡོད་ཉིན་ཅན་པོ་དེ་བླ་ཡོད་ས་གི་ས་ཚིགས་ཟེར་གོ་ད་དེའི་སྟེང་དེ་དེ་གི་གཏར་སྲེག་ལ་སོགས་པ་ད་དེ་མོའི་དེ་གི་དཔྱད་གི་རིགས་གང་ཡང་བྱེད་མི་ཉན་ཟེར། དེ་གི་གསོ་རིག་གི་ནང་ན་དེ་གི་བཤད་ཁ་ཁ་དེ་གི་དེ་རེད། དེ་གལ་ཏེ་དེ་མོའི་དེ་གི་བླ་གནས་གི་སྟེང་དེ་མོ་བྱས་བཞག་ནི་ན་ཧ་ལས་པ་དེ་གི་ད་ནད་གསར་བ་སྐྱེད་དོན་གྱི་དེ་འཕྲོ་དེ་གི་དེ་མི་འདོད་པ་ད་དེ་སྲོག་གི་སྟེང་ང་སོ་ཉེན་ཁ་འབྱུང་རྒྱུ་དེ་མོའི་དེ་གི་དེ་ཡིན་ནི། ད་ཁྱེད་རྣམ་པ་ཅིག་དེ་མུར་གི་དེ་གི་མན་ངག་འདྲ་ན་འདི་མོ་ཅིག་ནང་ན་དེ་གི་གསོ་རིག་ག་ཅིག་དེ་ཅིག་ནང་ལྟོས་ད་ནི་དེ་གི་དེ་ཡ་ཁ་ལྟ་དྲག་གི་ཙམ་མིན་ན་དེ་གི་དེ་ཁྲི་སངས་རྒྱས་རྒྱ་མཚོ་མན་ངག་མན་ངག་རྒྱུད་གི་ལྷན་ཐབས་ལ་སོགས་པ་དེ་འདི་ཅིག་གི་ནང་ན་དེ་གི་དེ་གསུངས་ཡོད་རྒྱུ་དེ་དེ་མོ་རེད། དེ་མོ་ཡིན་དུས་དེ་གི་ད་འདི་བླ་ཟེར་རྒྱུ་དེ་དཔལ་ལྡན་དུས་ཀྱི་འཁོར་ལོའི་ནང་ན་དེ་གི་གསུངས་བཞག་དེ་བླ་ཟེར་དངོས་སུ་དེ་གི་དེ་མྱིང་ང་ཡང་བླ་ཟེར་དེ་དེ་གི་ཡིག་འབྲུ་གི་རྣམ་པ་ཡར་ངོའི་ཚེས་གཅིག་ནས་བཟུང་ཉི་མ་རེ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 ་གི་ལུས་གི་ནང་སྤར་ནི་སྐྱེས་པ་ཆ་ག་ན་གཡོན་རྩ་བའི་འདི་ར་འདིར་གི་གནམ་15འི་ཉི་བར་འདི་ན་ཡག་གི་དེ་གི་འོ་དེ་འཕྲོ་དེ་གི་དེ་འདི་གནམ་སྟོང་གི་ཉི་བར་དེ་གི་མུ་ན་རྐང་མཐིལ་དེ་གི་ད་འདི་གཡས་ས་གི་དེ་ཁ་གང་གི་བུད་མེད་འདྲ་ཟེར་ན་འདི་ས་ཡ་ར་མགོ་བཟུང་ནི་དེར་གི་སྐོར་ར་འོ་ར་གཡས་ནི་དེར་གི་དེ་གི་ཡོང་གོ་ནི་རེད་ཟེར། དཔལ་ལྡན་དུས་ཀྱི་འཁོར་ལོའི་ནང་ན་བླ་ཟེར་གི་དེ་དེར་གི་བཤད་གོ་ནི་གོ་བ། དེ་འཕྲོ་ད་རུང་དེ་ལས་གཞན་པའི་དེ་གི་དེ་རྒྱུད་སྡེ་དཔེར་ན་དེ་གི་ད་རྒྱུད་དེ་གི་དེ་དཔེར་ན་དེ་གི་སམ་བྷོ་འདི་སམ་བྷོ་ཊ། སམ་བྷོ་ཊའི་རྒྱུད་དང་ནི་རྡོ་རྗེ་གདན་བཞི་མཁའ་འགྲོ་རྒྱ་མཚོའི་རྒྱུད། འོ་འདི་ཆ་ཡོངས་རྫོགས་ཀྱི་ནང་ན་དེ་གི་ད་བླ་དེ་དེ་གི་གསལ་བོའི་སྒོ་ནས་དེ་གི་བཤད་དོ་རེད། ད་ནི་དེ་གི་ཡང་ངོས་འཛིན་ས་གི་སྟེང་ན་ཅུང་ཟད་ཅིག་དེ་གི་མ་འདྲ་བ་ཟིག་ག་དཔེར་ན་སམ་བྷོ་ཊ་ན་འདྲ་དེ་གི་དེ་འདི་གདན་བཞི་རྡོ་རྗེ་གདན་བཞི་མཁའ་འགྲོ་རྒྱ་མཚོའི་རྒྱུད་ཀྱི་ནང་ན་དེ་གི་བླ་ཟེར་རྒྱུ་དེ་དེ་གི་ཡི་གེ་རེད། ད་ནི་དབྱངས་རྐྱང་བ་རེད་ཟེར་བ་གི་ཅིག་དེ་གི་ཨ་ཨ་ཨོ་རོག་རོག་ལོ་ལོ་དབྱངས་16་ཡོད། ཨོ་དབྱངས་16་བོ་དེ་གི་དེ་ཐམ་བཞོ་བཞོ་བཞོ་རེད། དེ་གི་གཡས་གཡོན་ནས་སྐྱེས་པ་ཆ་གཡོན་གི་ས་བུད་མེད་ཆ་གཡས་གི་ས་ར་ཡི་དེར་གི་བཤད་དང་འདུག་དཔལ་ལྡན་དུས་འཁོར་གི་ནང་ན་དབྱངས་རྐྱང་བ་མེད་མི་ཚིག་གི་དེ་གི་ད་དེའི་ནང་ན་ཧ་ཡ་ཝ་ར་ལ་ཆ་བཞག་གོ་ནི། ཨོ་དེ་རེད། དེ་མཐར་གནས་གི་ཡི་གེ་ཆ་བཞག་གོ། ད་མཐར་གནས་གི་བརྫིས་ན་དེ་གི་སྡེ་ཚན་མ་ཡིན་པའི་དེ་གི་ཡི་གེ་ཆ་ག་བརྫིས་ན་ད་དེ་ཆ་དེ་དེ་དེའི་ནང་ས་ར་བཞག་ད་ཕྱིར་ན་དུས་འཁོར་གི་ནང་ན་ཧ་ཡ་ཝ་ར་དགོ་བོ་དེ་དཔེར་ན་དེ་ཁུར་ག་དེ་དེའི་སྐྱེ་ཁམས་གི་དེ་གི་ས་བོན་ཟིག་ག་དེ་གི་འཇོག་གོ་དེ་གི་ཅིག་འདི་ན་ཧ་སྐྱ་མ་ལ་ཝ་ར་ཡང་ཟིག་ཅིག་མང་ཆེ་བ་ཟིག་དེ་གི་དེ་ཧ་ཡ་ཝ་ར་ཅིག་བྲི་བ་ག་དེ། འོ་ད་དུས་འཁོར་གི་དེ་མོ་དེ་གི་བཤད་ཅག་དེ་དེ་མ་ཡིན་པའི་དེ་གི་རྒྱུད་སྡེ་ཆ་ག་འདྲ་ཟེར་ན་དེ་གི་འདི་གཙོ་བོ་དེ་གི་ད་དབྱངས་རྐྱང་བ་ཡིས་དེ་གི་བཤད་གོ་དེ་དེ་བཤད་ལུགས་གཅིག་རེད། དེ་འཕྲོ་དེ་གི་ད་གསོ་རིག་རྒྱུད་བཞི་གཙོ་བོར་གྱུར་བའི་ཡང་དེ་གི་དེ་བོད་གི་དེ་གི་ད་བླ་མཁྱེན་ཟེར་གོ་བ་རྩིས་ར་བྱ་གི་དེ་གི་ལག་ལེན་གི་སྟེང་ན་མི་རྟའི་བླ་གནས་བརྩི་བ་ཟེར་གྱི་ཟིག་དེ་གི་མྱི་དང་རྟ་གཉིས་ཀྱི་དེ་གི་བླ་གནས་བརྩི་ལུགས་ཕྱོགས་གཅིག་ག་བཞག་དེར་གི་བྱ་གོ་དེ་ད་དེ་ཕྱི་གི་ཁུངས་ངོ་མ་བོ་དེ་དེ་ཁྱོང་ན་འདི་དུས་འཁོར་དང་འདི་ཆ་ཕྱོགས་མགོ་དེ་གི་འགྲིག་གོ་གི། ད་དེ་གི་ཅུང་ཟད་བྲིས་ཡོད་ཚད་དུ་མི་འགྲིག་གི། དཔེར་ན་ད་གི་ཅིག་ཐམས་ཅད་ག་བརྩིས་ནོ་ད་ཅིག་15འི་ཉིན་པའི་གྲྭ་ཟེར་ན་ཕྱག་བཙུགས་ན་ཡོད་ཟེར་དུས་དུས་འཁོར་ད་རྒྱུད་སྡེ་ཅིག་ནང་ན་རེད། ད་ནི་དེ་གི་ངིར་ཅིག་གི་འདི་ན་བོད་གི་གསོ་རིག་གི་ནང་ན་བཤད་དོ་ཅི་ཅང་པོ་དེ་འདི་དེ་གི་15འི་ཉིན་པར་སོག་ཡིག་སྟེང་ན་ཡོད་ཟེར་བ། སོག་པ་དེ་གི་སོག་པའི་སྟེང་ན་ཡོད་དེ་དེ་ལྟར་མི་ཉན་ས་བོ། ད་དེ་མིན་དེ་མིན་ཁི་ཆི་རེད། དེ་གི་ས་རེ་ཡར་ཧོན་མར་རེ་མི་ད་དོན་གི་དེ་གི་དེ་གཉིས་ཀ་དེ་གི་དེ་གཅིག་པ་ཟིག་ད་བླ་ཟེར་གྱི་དེ་དེ་གི་རྒྱུད་སྡེ་ཅིག་གི་ནང་ན་ད་ནི་བོད་གི་དེ་གི་ད་རིག་གཞུང་དེ་གི་དེ་ད་ཆེན་པོ་ཟིག་གོ་ག་གསོ་བ་རིག་པ་ལ་སོགས་པའི་ནང་ན་དེར་གི་དེ་གི་བྱ་གོ་ནི་རེད། དཔལ་ལྡན་དུས་ཀྱི་འཁོར་ལོ་ལྟ་བུའི་རྒྱུད་ཐམས་ཅད་ཀྱི་རྒྱལ་པོ་དང་། དེ་འཕྲོ་ད་དེ་མ་ཡིན་པའི་དེ་གི་སམ་བུ་ཊ་རྡོ་རྗེ་གདམས་གཞུང་མཁའ་འགྲོ་རྒྱ་མཚོའི་རྒྱུད་འདི་ཆོ་གི་ནང་ན་དེ་གི་ཡོད་དེ། ལབ་ཞིག་གི་བཤད་ན་ཅིག་བླ་ཟེར་རྒྱུ་དེ་ལ་ཅིག་བོན་པོ་གི་ཆོས་སྐད་ཅིག་ཅིག་ཡིན་ནི་རེད། ཅིག་དེ་མི་ཟེར་རྒྱུ་བླ་ཟེར་རྒྱུ་དེ་ཅིག་བླ་འགུགས་ཟེར་རྒྱུ་དེ་འདི་མི་དེ་གི་འདོན་རྒྱུ་དེ། དེ་གི་བླ་འགུགས་འདོན་ཟེར་རྒྱུ་བླ་མ་མི་ཕམ་གསང་བ་བླ་འགུགས། བེ་རོ་ཙ་ནི་བླ་འགུགས། བླ་བླུ་བླ་མཆོང་དེ་མི་ཡག་ག་ད་དེ་མིན་ན་རིན་ཆེན་གཏེར་མཛོད་སྤྲུལ་པའི་གཏེར་སྟོན་རྒྱ་མཚོའི་གཏེར་བྱོན་དེ་གི་རིན་ཆེན་གཏེར་མཛོད་ནང་གི་རྣམ་པའི་དུས་ད་དེའི་ནང་ན་དེ་གི་དེ་བླ་འགུགས་ཐུབ་གི་ཆོ་ག་ཅིག་དེ་མི་དེ་གི་མང་མང་དེ་གི་དེ་ཡག་ག་དེ་མིན་ན་ཚེ་སྒྲུབ་གི་དེ་གཏེར་མའི་གཞུང་ཞིག་གི་ནང་ན་ཚེ་བླ་སྲོག་གསུམ་དེ་གི་དེ་ས་ར་འགུགས་ཐུབ་དེ་གི་དེ་དཔེར་ན་ཚེ་དེ་གི་སྐྱིད་དགོས་དུས་དང་བོ་དེ་གི་བླ་སྲོག་དེ་གི་དེ་ཆི་གི་ནུས་པ་ཡ་རག་གསོ་བའི་ཁྱོང་དུས་དེ་བཟོ་དེ་གི་དེ་ཚེ་རིང་ཁྱོང་རྒྱུ་འོ་ད་དེ་མི་དེ་གི་དེ་བྱ་གོ་ནི་རེད། དེ་འདི་དེ་གི་བླ་ཟེར་གྱི་དེ་མི་དངོས་པོ་ཟིག་དེ་གི་ཡོད་ཤག་ཤག་དེ་གི་ད་རྩིས་གི་ནང་ན་ཁིར་ག་ཐུན་མོང་མ་ཡིན་པ་ཡི་བྱ་དུས་དེ་རྩིས་གི་ནང་གི་བླ་དེ་དེ་གི་འབྱུང་བ་ཟིག་ཡིན་ཟེར་དེ། ད་དེ་རིང་གི་ཅིག་འདི་ན་བྱ་གོ་རྒྱུ་ནི་རེད། བྱ་ག་ག་དེ་སྲོག་གི་མ་ནི་བླ་རུ་གྲགས་ཟེར་དུས། འོ་ད་སྲོག་ཆི་ཟིག་ཡིན་ན་དེའི་མ་བླ་རེད་ཟེར་དུས། དཔེར་ན་སྲོག་ཤིང་ཡིན་དུས་བླ་ཆུ་ཡིན་ནི་རེད་ཟེར་བཞག་རེད། ད་འབྱུང་བ་གི་སྟེང་ངོས་བཟུང་འབྱུང་རྩིས་ཁིར་གི་ཐུན་མོང་མ་ཡིན་པའི་དེ་གི་བྱ་སྟངས་གི་དབང་དུ་བྱས་བཞག་ན་བླ་ཟེར་རྒྱུ་དེ་འབྱུང་བ་ཟིག་ཡིན་ནི་རེད། དེ་དེ་གི་དག་གནས་ས་དེ་དེ་གི་གང་ན་ཡོད་རྒྱུ་རེད་ཟེར་ནས་ན་དེ་གི་ཅང་ད་གཙོ་བོ་གསོ་རིག་གི་བྱ་གོ་རྒྱུ་དེ་ལ་ཡིན་རྒྱུ་རེད། ད་དེ་གི་གསོ་རིག་དང་རྩིས་གཉིས་ཀ་ཅང་ནམ་རྒྱུན་ཁ་བྲལ་ཐབས་མེད་གི། འབྱུང་རྩིས་དང་ནི་གསོ་རིག་གཉིས་ཀ་ཁུར་གཉིས་ཁོག་གཅིག་གིས་དེ་གི་འགྱོ་ནི། དེ་མིན་ན་སྐར་རྩིས་དང་ཡང་ཁོག་གཅིག་གིས་འགྱོ་བོ་ཙ་མང་མང་ཡོད་རེད། དཔལ་ལྡན་དུས་འཁོར་གི་ནང་གི་དཔེར་ན་གསོ་རིག་གི་ནང་གི་ཅིག་འདི་ན་ལྕགས་ཁམས་ཐར་བཟོ་གི་དེ་གི་རིག་པ་ཡོངས་རྫོགས་དེ་དེ་གི་ཡེ་ཤེས་ལེའུའི་ནང་གི་དུས་འཁོར་གི་ཡེ་ཤེས་ལེའུའི་ནང་ན་དེ་གི་གསུངས་བཞག་ནོ། དེ་རྫ་གི་དེ་གི་མགོན་པོ་ཀླུ་སྒྲུབ་ལ་སོགས་པའི་ལྕགས་འགྱུར་གི་དེ་གི་རྩིས་བྱ་བཟོ་ལུགས་དེའི་མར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 ་ངར་ཆུ་དེ་གི་ལས་ཀྱི་ཆ་ག་དེ་གི་ད་བོད་ད་ལག་ལེན་ན་ད་བྱུང་། གཙོ་བོ་ཁོང་ཡ་རག་དེ་གི་དཔེར་ན་བོད་གི་སྨན་འདི་ན་རྩ་ཆེན་དེ་ག་ཡོད་རྒྱུ་འདི་དེ་གི་བཙོ་བཀྲུ་གི་ལས་བོད་ཀྱི་སྨན་ཅིག་གི་ཁོང་ངོ་མ་བོད་དེ་གི་གང་གཏུག་དགོས་རེད་ཟེར་ན་ད་དཔལ་ལྡན་དུས་ཀྱི་འཁོར་ལོའི་དེ་གི་ཡེ་ཤེས་ལེའུ་གཏུག་ཡོང་གོ། ཡེ་ཤེས་ལེའུའི་འགྲེལ་ཆེན་གི་སྐབས་གཏུག་གི་དེ་གི་བྱ་གོ་ནི་རེད། འོ་ད་དེ་མི་ཟེར་དེ་འདི་ད་སྐར་རྩིས་གི་སྟེང་ན་དེ་གི་གསོ་རིག་དང་ཁ་འབྲལ་མི་ཤེས་པ་མང་ཡོད་གི། འབྱུང་རྩིས་གི་སྟེང་ན་གསོ་རིག་དང་ཁ་འབྲལ་མི་ཤེས་པ། ཡང་ཕྱིར་གི་རྩིས་གི་སྟེང་ན་ཁ་འབྲལ་མི་ཤེས་པ། དེ་མི་མང་དེ་གི་རྒྱ་རྩིས་གི་སྟེང་ན་ཡང་འདི་ན་དེ་གི་ད་འདི་དེ་གི་དུས་རྩ་ཆ་ག་ངོས་འཛིན་ནི་ཀྱང་འདི་རྒྱ་རྩིས་གི་དེ་གི་དབུགས་ཐོབ་གི་སྟེང་གི་རྩིས་ཡོང་གོ་དེ་ཆ་ག་ད་དེ་འདི་དེ་གི་བོད་དུ་རྩིས་རིག་བཞི་དེ་དེ་གི་དེ་གསོ་རིག་དང་ཁ་འབྲལ་ཐབས་མེད་ནི་དེ་མི་དེ་གི་ཆགས་ད་དོ་ནི་རིག་གཞུང་ཟིག་དེ་ཡིན་རེད། དེ་འདི་དེ་གི་ད་ཁིར་གི་ཅིག་གནས་ས་དེ་ལ་ཕལ་ཆེར་དེ་གི་དེ་གསོ་རིག་གི་ནང་ན་ཡོད་ཀྱི་ཅན་པོ་དེ་ཡི་བླ་ཡོད་ས་དེ་གསོ་རིག་གི་ནང་ན་བྱ་གོ་གི་མི་རྟའི་བླ་གནས་རྩི་ལུགས་ཅན་པོ་དེ་ནག་རྩིས་གི་ནང་གི་དེ་གི་བླ་ཡོད་ས་དེ་དེ་ཡིན་དེ་གི་བརྫིས་བཞག་ན། ཕྱོགས་མགོ་ཅང་གནོད་བྱེད་ཡོད་ཀྱི་མ་རེད། འོ་དེ་གི་སྒྲུབ་བྱེད་ཚེ་ས་བོ་ཟིག་ཅང་མེད་གི། ད་ཕྱོགས་དེ་གི་འདི་དེ་གི་འབྱུང་འདི་གསོ་རིག་དང་ནི་རྩིས་གཉིས་ཀ་དེ་གི་ཧ་ཅང་འབྲེལ་བ་དེ་གི་ཡིད་ཆེས་ནི་རེད། དེ་གི་འདི་གཉིས་ཀི་དེ་གི་བརྗོད་བྱ་མང་ཆེ་བ་ཟིག་དེ་གི་འདྲ་བོ་ནི། དེ་མི་ཡིན་དུས་དེ་གི་དེ་དེར་གི་བཤད་ན་ཅང་གནས་སྐབས་ཅང་དེ་གི་འགལ་བ་ཡོད་ཀྱི་མ་རེད་འོ་བསམ། དེ་གཅིག་རེད། དེ་འཕྲོ་དེ་གི་ད་དཔེར་ན་ཡང་དེ་གི་འབྱུང་རྩིས་ཁུར་གི་དེ་གི་བཤད་དུས་དེ་འདི་བླ་དེ་དེ་གི་ལུས་གི་ནང་དེ་གི་གནས་ཡོད་ནི་དེ་གི་དངོས་པོ་བརྫིས་ན་སེམས་ཅན་བརྫིས་ན་ད་ཅིག་དེ་མི་ཟིག་རེད་ཟེར་གི། དེ་དེ་གི་ད་འབྱུང་རྩིས་གི་དེ་གི་ཁུར་གི་འདི་ས་དཔྱད་གི་ནང་ན་བཤད་དུས་འབྱུང་ས་དཔྱད་ཟེར་གྱི་དེ་འབྱུང་རྩིས་གི་ལས་ཀ་ཟིག་རེད། ད་ཁྱེད་རྣམ་པའི་རྒྱུད་སྡོང་པོ་ཀུན་འདུས་འདྲ་འདྲ་འདི་ན་རིན་ཆེན་ཀུན་འདུས་མན་ངག་གི་འདི་ཆ་ད་མིན་ན་ཆགས་མེད་རིན་པོ་ཆེ་ས་ཞིང་འདི་ཆ་ཡོངས་རྫོགས་དེ་འབྱུང་རྩིས་གི་ནང་གི་ས་དེ་ཡོང་ནི་ཟིག་ན་ག་དེ་གི་དེ་མི་ཟིག་རེད། དེ་འདི་དེ་གི་ད་འདི་ས་དཔྱད་དེ་དེ་གི་རྩིས་བྱ་དེ་ཁྱོང་འདི་དེ་ས་དེ་གི་ས་དེ་ལ་དེ་གི་དེ་གསོན་པོའི་དེ་གི་ད་ཁང་ས་ཟེར་དེ་གསོན་པོའི་ཁང་ས་ཟེར་དེ་དེ་གི་གཤིན་པོའི་དུར་མཛོད་གི་དེ་གི་ས་དཔྱད་ཟེར་དེ་གི་གཉིས་དེ་གི་བྱ་དགོས་ནི། དེའི་ནང་གི་དེ་གི་ད་འདི་གཤིན་པོའི་དུར་མཛོད་གི་རྩིས་བྱ་དེ་ཁྱོང་འདི་དེ་དེ་གི་གཤིན་པོའི་དུར་མཛོད་གི་རྩིས་དེ་གལ་ཆེ་ནི་རེད་ཟེར་དེ་བྱ་དགོས་གི། དེ་གི་སོ་རུ་འདི་འོག་གི་དེ་གི་འབྱུང་རྩིས་གི་ནང་ན་དུར་ས་ལྟ་རྒྱུ་དེ་གལ་ཆེ་རེད་ཟེར། ཆེ་ཆེ་ཆེ་ག་རེད་འོ་ཟེར་ན། འོ་དེ་ལྟ་དེ་གི་ད་དེའི་ཆགས་མེད་རིན་པོ་ཆེ་དེའི་ཚིག་ཟིག་འདི་ཡོད་ཀྱོ་དེ་ཡིན་ཀྱོ་དེ་རིན་ཆེན་ཀུན་འདུས་མན་ངག་གི་རྒྱུད་ཟེར་རྒྱུའི་ཚིག་དེ་ཡིན་ན་གི། དེ་གི་ཆགས་མེད་རིན་པོ་ཆེའི་རི་ཆུ་ས་དཔྱད་གི་ནང་ན་འདི་མི་ཟིག་གསུང་བ་ཁ་དེ་གི་སྲོག་ནི་བྱེ་མ་འདྲེ་ཡིས་བཅད། དེ་གི་ད་རྣམ་ཤེས་ལས་ཀྱི་རྗེས་སུ་འབྲང་། བླ་ནི་དུར་ས་དེ་ལ་གནས། དུར་ས་ལེགས་ན་བླ་དེ་དར། ཕ་མྱེས་བླ་ཡི་སྲུང་ཞེས་བྱ། དུར་ས་ལེགས་ན་བླ་དེ་རྒུད་ཟེར་གྱི་དེ་མོ་ཟིག་ཡོད་ག་དེ། འོ་དེ་དེ་ཅན་པོ་ད་ཆི་གི་དེ་གི་ཡོང་གོ་དྲི་ཟིག་དེ་དེ་དེ་གི་དེ་ཟིག་ག་དེ་རེད། སྲོག་བྱེ་མ་གི་བཅད་དོན་རེད། ད་དེ་གཤེད་མ་ཟེར་རྒྱུ་དེ་མང་བརྩི་རྒྱུ་ཡོད་རེད། ད་དེ་ཆ་དྲག་གི་ས་ནང་མུ་ན་ངར་གྱི་དེ་གི་ད་གཤིན་རྩིས་བཤད་གྲྭ་འདྲ་དེའི་སྐབས་ཐ་ར་དེ་གི་གཤེད་མ་ཆ་ཐུ་དེ་བཤད་དོང་རེད། ད་ནི་གཤེད་མ་ཟེར་རྒྱུ་དེ་དེ་གི་ལོ་གི་གཤེད་མ། ཟླ་བའི་གཤེད་མ། ཞག་གི་གཤེད་མ། དུས་ཚོད་ཀྱི་གཤེད་མ། སྤར་ཁའི་གཤེད་མ། སྨེ་བའི་གཤེད་མ། འོ་ད་དེ་མི་དེ་གི་དེ་དེའི་གཤེད་མ་ཆ་ག་ཡང་ངོ་བོ་དེ་གི་བདུད་རྩི་ལྷག་གསུམ་ལ་སོགས་པ་དེ་མི་ཁ་ཁ། དཔེར་ན་ཞག་གི་གཤེད་མ་ཡིན་ན་ཞག་ཁུར་གི་བཅད་ད་ན་དེ་མི་ཟེར་གི་མ་རེད། ཞག་དེའི་ཉིན་པར་དེ་གི་དཔེར་ན་ད་འཆི་རྐྱེན་གི་ཉི་མ་ཅན་པོ་དེ་བརྩིས་ཡོང་དུས་དེ་འོ་ད་བདུད་ཡིན་ཚིག་ཟེར་གྱི་ན་འདྲ། དཔེར་ན་དེ་གི་དེ་བཙན་གི་བཅད་བཏང་ཚིག་ཟེར་ན། མ་མོ་གི་བཅད་བཏང་ཚིག་ཟེར་ན། རྒྱལ་པོ་གི་བཅད་བཏང་ཚིག་ཟེར་ན་འདྲ། དེ་མི་དེ་གི་ད་ཁིར་ག་དེ་གི་སྤར་ཁ་གི་གཤེད་མ། སྨེ་བའི་གཤེད་མ་ཟེར། གཤེད་མ་དེ་ལ་དེ་མི་མང་དུ་བཤད་རྒྱུ་རེད། གཤེད་མ་དེ་ལ། འོ་དེ་རེད། དེ་ཡིན་དུས་དེ་གི་དེ་ད་ལྟ་དེ་གི་དེ་འདི་ཟེར་ག་གི་རྡོ་གྲུབ་བསྟན་པའི་ཉི་མ་སུ་དེ་དེ་སོང་བ་གི། དཔེར་ན་གཤེད་མ་ཟེར་རྒྱུ་དེ་གཤེད་ཕུད་ཟེར་རྒྱུ་དེ་དེ་གི་ལོ་60་ཡན་ན་བུད་དུས་དེ་གི་བརྩི་དགོས་ནི་མ་རེད་སོང་བ་གི། ལོ་60་ཡན་ན་བུད་དུས་མི་དགོས་སྐྱ་པོ་ཆ་རོ་ཟེར་དུས་དེ་ཕྱིར་གི་དེ་གི་ལོ་ཉུང་དུས་དེ་རྩ་རླུང་ཐིག་ལེ་དེ་ཧ་ལས་པ་དེ་གི་དར་ཡོད་ནི་རེད་ཟེར། ལོ་ཉུང་དུས་ཆ་རྩ་རླུང་ཐིག་ལེ་དེ་ཧ་ཅང་དེ་གི་དར་ཡོད་དེ་ནི། དེའི་སྐབས་ན་དེ་གི་དེའི་གཤེད་མ་དེ་ཡང་ཧ་ཅང་སྟོབས་ཤུགས་དང་ལྡན་པ་ཟིག་མིན་ན་དེའི་སྲོག་དེ་ཆོད་དུ་མ་རེད་ཟེར། འོ་ད་གཤེད་མ་དེ་ཡང་དེ་གི་ཧ་ལས་པའི་ནུས་པ་ཅན་དེ་མི་ཟིག་དེ་གི་ཡིན་ནི་རེད། འོ་དེ་ཡིན་དུས་དེ་གི་ངེས་པར་དུ་དེའི་གཤེད་མ་དེ་མ་བརྩིས་ན་དེའི་གཤེད་མ་དེ་ཁིར་ག་དེར་གི་ཐང་རེ་ཐང་རེ་རྫ་ཆ་རེ་གི་འཕྲུ་ཞག་ཆ་རེ་གི་འཕྲུ་ཕྱི་ར་དེ་གི་དེ་སང་གི་ཉེ་རིང་དེ་མི་གི་སྟེང་ཁིར་ག་ཐོན་འོང་དུས་ད་དེ་གི་ཁིར་གི་རྟེན་འབྲེལ་ཟིག་རེད་ན། དེ་དེ་འཆི་བ་ཡིན་འགྲོ་བསམ་ནས་དེ་དེ་མི་གོ་འཆི་བ་ཡིན་དེ་ཐོན་འོང་ནི་འདི་མདོར་ན་ཐོན་འོང་ནི་རེད་བརྩིས། དེ་དེ་གི་ཅང་གི་ཅིག་གི་དེ་རྩིས་ནག་གི་ཅང་བ་ཟིག་གི་དེ་གི་བྱ་ལུགས་མ་རེད། དེ་དེ་གི་རྒྱུད་སྡེ་ཅིག་གི་ནང་ན་དེ་གི་དེ་གི་བྱ་གོ་དེ་དེ་ཡོད་ནི་གི་འདི་ན་དེ་གི་དེ་འདིར་བ་བྲིས་དེ་གི་དེ་ལས་ཚོགས་ཆ་ག་དེ་མཛད་དང་ནི་རེད། ཡོད་གི་དེ་གི་བླ་མ་ཅིག་གུ་རུ་རིན་པོ་ཆེ་དང་བི་མ་པཎ་ཆེན་བི་མ་མི་ཏྲ་གཉིས་གི་མཛད་ཅིག་ནི་གཤེད་འདུལ་ཆ་ག་འདི་ན་གཤེད་འདུལ་གྲི་འདུལ་ལྕགས་འདུལ་ཟེར་རྒྱུ་དེ་མི་དེ་ག་ཡ་ཁ་དེ་གི་ལྕགས་འདུལ་བ་ཟེར་རྒྱུ་དེ་དེ་གི་གཤིན་ལྕགས་འདུལ་བ་ཟེར། གཤེད་མ་འདུལ་ནི་དང་ལྕགས་ཟེར་རྒྱུ་དེ་དེ་ངར་ཅིག་ཟེར་ན་ལྕགས་འདུལ་ཟེར་དུས་ཅིག་ལྕགས་ཆ་སྡོམ་འཇོག་ཟིག་ཅིག་དེ་མི་ཟིག་འདུལ་རྒྱུ་དེ་ན་བསམ་ན་དེ་མི་མ་རེད། ལྕགས་ཟེར་རྒྱུ་དེ་གི་ཅིག་གཤིན་ལྕགས་ཟེར་གི་ཅིག་དེ་མི་གཤིན་ལྕགས་དེ་ཟེར་གི་ན་དེ་གི་ཅིག་གསོན་པོའི་བླ་དང་གཤིན་པོའི་ལྕགས་སུ་བྱེད་པའི་རིགས་སུ་གྱུར་བ་ཟེར་རྒྱུ་དེ་མི་ཡ་ཁ་དེ་ལྕགས་ཟེར་རྒྱུ་དེ་གུ་རུ་རིན་པོ་ཆེ་དག་སོང་བ་ཁ་དེ་གི་ད་དཔེར་ན། ཡ་ར་འགྱོ་དགོ་ནི་ན། ཡ་ར་ཐར་ལི་མ་ཡ་ར་དེ་གི་འགྱོ་ནི་མུ་གི་གཞུག་ཡ་ར་བུ་ཡི་ཁྱེར་འོང་ནི་དེ་གི་ཁྱོད་ཉེ་རང་ཆ་འདི་ན་ཡོད་ཁྱོད་མ་འགྱོ་ཟེར་ཅིག་དེ་མི་ཤི་བོ་དེ་མི་གི་ཚོར་སྣང་སྐྱེ་ནི་རེད་ཟེར། ད་དེང་སང་གི་ཟེར་ཟེར་ན། འོ་དེ་གི་ད་གལ་ཏེ་མ་ར་དེ་གི་བུ་ཁྱོད་འོ་ཁྱོད་མ་འགྱོ་དེ་གི་ཡ་ར་ཤོག་ད་ནི་འདི་ན་ཉེ་རང་ད་ཁྱོད་ཉེ་ས་ཁྱོད་སྲིང་མོ་འོ་ད་ཁྱོད་དེ་གི་ཨ་ཕ་ཁྱོད་ཅིག་ད་ཆུང་མ་བུ་ཆ་ར་འདི་ན་ཡོད་ཟེར་དེ་མི་བུ་ཡི་དེ་གི་ཁྱོད་མདོར་ན་དེ་གི་ཡ་ཟེར་མ་ཟེར་གཉིས་ཀ་ལྕགས་བླུགས་པ་ལྟར་དུ་དེ་གི་འགག་འཇོག་ནི་རེད། འགྲོ་མི་ཐུབ་ནི་བྱེད་དོན་ནི་རེད། གོ་དུ་མ་བརྒྱབ་སོང་། འོ་དེ་རེད། དེ་གི་འདི་ལྕགས་བླུགས་པ་ལྟར་དུ་དེའི་མྱིང་ང་དེ་གི་དེ་གཤིན་ལྕགས་ཟེར། དེ་གི་གཤིན་ལྕགས་ཟེར་རྒྱུ་དེ་གཤེད་མ་གི་མིང་གི་རྣམ་གྲངས་ཟིག་ཡིན་ནི་རེད་ཟེར། དེ་དེར་གི་གསུངས་པ་ནི་རེད། དེ་གི་ད་འོ་ད་དེ་གི་དེ་མང་ཤ་དྲག་གི་རེད་ངར་ཆེ། དེ་ཡིན་དུས་དེ་གི་ད་འདི་རྒྱུད་སྡེ་གི་ནང་ན་དེ་གི་དེ་བླ་ཟེར་རྒྱུ་དེ་གི་ཡོད། དེ་གཤེད་མ་ཟེར་རྒྱུ་ད་བླ་ཟེར་རྒྱུ་ཆ་ཁ་ཁ་དེར་གི་བྱ་གོ་དེ་ད་དེ་དྲག་གི་གཤེད་མ་དྲག་གི་ངི་ཆེ་དེ་རང་བླ་བཤད། དེ་འདི་དེ་གི་ད་བླ་ཟེར་རྒྱུ་དེ་དེ་གི་དུར་ས་འབྱུང་རྩིས་གི་དེ་གི་བཤད་ཆག་དུས་དེ་སྲོག་དེ་གི་གཤེད་མ་གི་བཅད་དོན་ནི་རེད། རྣམ་ཤེས་ཟེར་རྒྱུ་དེ་ཁིར་ག་ལུས་གི་རྗེས་སུ་འབྲང་ཡི་དེ་གི་བུད་སྐྱོ་ནི་རེད་ཟེར། དེ་ལུས་ནི་དེ་གི་ལུས་དཀར་ནག་ཅི་ཟིག་སོགས་ན་དེ་གི་དེའི་རྗེས་སུ་འབྲང་ཡི་བུད་སྐྱོ་ནི་རེད། བླ་དེ་དེ་གི་སང་ཉིན་དུར་ས་དེ་གི་གནས་སྟོན་རེད་ཟེར། དུར་ས་དེ་གང་བཏབ་བཞག་ནས་ན། དེ་འཕྲོ་བླ་དེ་ཡང་དེ་གི་ད་འདི་ཅིག་བླ་མ་ཅིག་གསུངས་དུས་དེ་བླ་དེ་དེ་གི་སྲ་མོ་ཅིག་གི་སྟེང་ང་དེ་གི་བླ་དེ་གནས་ཐུབ་ནི་མ་རེད་ཟེར། དེ་གནས་སྐབས་དེ་གི་བླ་དེ་དེ་གི་ད་དཔེར་ན་ངར་ཅིག་ཅིག་ལྕགས་འདྲ་འདྲ། དཔེར་ན་རྡོ་འདྲ་འདྲ། འདི་མོ་གི་སྟེང་གི་དེ་གི་བླ་དེ་དེ་གི་གནས་ཐུབ་ནི་མ་རེད་ཟེར། འདི་ན་བླ་དེ་ཆི་ཟིག་བཏང་ནས་དེ་དེ་བླ་དེ་གཙོ་བོ་དེ་གི་དེ་ཧ་ར་སྙི་མོ་ནག་མོ་དེ་གཙོ་བོ་དེ་གི་དེ་ས་གི་སྟེང་དེ་གི་གནས་ཐུབ་ནི་རེད་ཟེར། འོ་དེ་ད་ཆུ་གི་སྟེང་བླ་གནས་རྒྱུ་དེ་གི་ཡོད་རེད་དེ། འོ་ད་དེར་གི་དེ་གི་དེ་དཔེར་ན་བླ་ཟེར་རྒྱུ་དེ་དེ་མོ་ཁིར་ག་དངོས་པོ་དེ་མོ་ཟིག་རེད། དེ་གི་དེ་བླ་དེ་འདི་དེ་གི་སྲུང་དགོས་ནི། ད་སྔན་ཆད་གི་ཆི་གི་དེ་གི་གནའ་མི་ཅིག་ད་རུང་དེ་མོ་བྱེད་གི་ན། དཔེར་ན་དེ་གི་ཕ་མི་ཆེ་ཕ་གི་ཆེ་རྒན་དེ་མོ་ཆེ་ག་རོ་དེ་སྲེག་བཞག་ནས་ན་ད་དེ་དུར་ས་བཏབ་ཚར་ནས་འཕྲོ་དེ་གི་ད་ཉེ་རང་འདྲ་དེ་མོ་ཆ་སོང་ད་དེ་ནི་དེའི་ནུབ་མོ་ཅན་པོ་དེ་ཟུར་ངོ་མ་ཡར་སྲུང་དགོས་རེད། ཉ་ཡི་དེ་གི་དེ་བླ་གི་ཟུར་ཁ་ར་ཉ། དེའི་ཕྱི་ཉིན་དེ་གི་འདོམ་པ་གང་ཡོད་ཚ་ཧ་ར་སོང་ཉ། དེའི་ཕྱི་ཉིན་དེ་གི་དེ་ཡར་སོང་ནི་འདོམ་པ་ཕོ་འདོམ་དེ་གི་དེ་11་བརྒལ་ས་གི་ས་དེ་ཉ། དེའི་ཕྱི་ཉིན་དེ་གི་ཕོ་འདོམ་21་བརྒལ་ས་གི་ཉ། འོ་དེའི་ཕྱི་ཉིན་ཧ་ར་ཧག་དེ་གི་བུ་བཞག་ན་གོ་ས་དེ་མོ་ཟིག་གི་ཉ་བཞག་དུས་དེ་གི་ད་བླ་ཆགས་འགྱོ་ནི་རེད་ཟེར་བ། དུར་ས་དེ་དང་བླ་ཁིར་ག་དེ་གི་གནས་ཐུབ་འགྱོ་རེད་མི། དེ་མིན་ཚིག་གི་དེ་གི་བླ་དེ་གི་ད་སྙིང་ཤོར་འགྱོ་རེད་ཟེར་གོ། ར་སྐྱེ་གི་ནི་དེ་གི་འདུག་ས་གི་ཅིག་ཁུར་མ་དེ་མོ་ཡིན་དུས་མི་འདུག་ག་དེ་གི་བླ་འཁྱམ་འགྱོ་རྒྱུ་དེ་མོ། དུར་ས་གི་སྟེང་གི་བླ་འཁྱམ་འགྱོ་རྒྱུ་དེ་མོ་ཡོད་རེད་ཟེར། གལ་ཏེ་དུར་ས་གི་སྟེང་གི་བླ་འཁྱམ་སོང་ནས་ན་ས་ཡག་ན་དེ་གི་དེ་སང་ཧ་ཅང་ཕན་པ་ཡོད་མ་རེད། གཙོ་བོ་དེ་བླ་དེ་དེ་གི་དར་དགོས་བ། ཕ་མའི་བླ་ཡིས་སྲུང་ཟེར་རྒྱུ། འོ་ད་དེ་མོ་རེད། དེ་གི་ད་འདི་བླ་གི་སྟེང་ན། འོ་དེ་རེད་ཡ། ད་དེ་འདི་དེ་གི་སྲོག་གི་མ་ནི་བླ་རུ་གྲགས་ཟེར། འབྱུང་རྩིས་གི་ནང་ན་ཆི་ཟིག་ག་བཤད་རེད་ཟེར་དུས། སྲོག་གི་དེ་གི་བླ་ཟེར་གྱི་དེ་ཆི་ཟིག་ག་ཟེར་རེད་ཟེར་དུས། རང་རང་གི་དེ་གི་ལུས་རང་རང་གི་ལོ་རྙིང་གང་ཡིན་ན་དེའི་འབྱུང་བ་སྲོག་གི་དེ་གི་མ་དེ་བརྩི་དགོས་རེད་ཟེར་རེད། ད་དེ་འདི་ཁྱེད་རྣམ་པས་རང་རང་གི་སྲོག་བརྩི་ཤེས་གི་རེད། ཁ་སང་གི་ཅིག་བཤད་ཚར་རེད། རང་རང་གི་སྲོག་གང་ཡིན་ན་འོ་དེའི་མ་རེད་ཟེར་རེད། མ་བུ་དགྲ་གྲོགས་བརྩི་ཤེས་གི་རེད། འོ་ད་དེར་གི་དེ་གི་གོ་དགོས་རེད་ཟེར། འདི་དེ་ཁྲི་སངས་རྒྱས་རྒྱ་མཚོ་སང་གི་གསུངས་ནས་ན། དེ་གི་དེ་དེ་གི་ད་འདི་རེད། ལུས་ཀྱི་མ་རུ་དེ་ཅིག་དེང་སང་ཅིག་ཟེར་འགྲོ་དེ་གི་ལག་ལེན་དེ་གི་ལུས་ཀྱི་མ་བྱེད་གི་ད་ནི་སྲོག་མ་རྒྱུད་ཀྱི་དོན་དང་སྦྱོར་ཟེར་ཁོང་གི་དག་གསུངས་པ་ནི། ད་དེང་སང་ལག་ལེན་གི་སྟེང་ན་བླ་དེ་དེ་གི་ལུས་ཀྱི་མ་ཡེད་གོ་གི་ད་ནི་དེ་དོན་གི་སྟེང་གི་དེ་གི་དེ་སྲོག་གི་མ་དེ་བྱེད་དགོས་ནི་རེད་ཟེར་དག་གསུངས་རེད། ད་དེ་དེ་གི་དེ་འདི་ན་སྨོན་ལམ་སང་གི་དེ་དེ་ཡིས་བཞག་ཟིག་ག་དེ་སྲོག་གི་བླ་ཅན་པོ་ཡིས་བཞག་རེད་ནི། ལུས་ཀྱི་མ་ཅན་པོ་མ་བྱས་ནི། ང་ཚོས་དེ་དེ་ཁྲི་ཞལ་བཞུགས་པའི་སྐབས་ན་དེ་དེ་མོ་ཟིག་ཡིས་ཡོད་ཚ་གི། དེ་གི་འདི་ལུས་ཀྱི་མ་བརྩི་རྒྱུ་དེ་མོ་ཡིས་སྲོལ་དེ་མོ་ཆགས་ཡོད་ཚ་གི། དེ་རེད། དེ་འདིའི་སྲོག་མ་རྒྱུད་ཀྱི་དོན་དང་སྦྱོར་ཟེར། རྒྱུད་ཆི་ཟིག་གི་ནང་ན་གསུངས་པ་རེད་ཟེར་དུས། རྒྱུད་དེ་གི་དེ་ཚངས་པ་ལྷ་རྒྱུད་དང་ཚངས་པ་ཕྱི་རྒྱུད་ཟེར་གྱི་ཡོད་གི། དེ་གི་གཉིས་ཆར་གི་དེ་གི་ད་ལེའུ་12པའི་ནང་དུ་ན། དེ་སྲོག་གི་མ་ནི་བླ་ལ་བྲིས་ཟེར། དེ་གི་དེ་དེ་ཡི་དོན་ནི་འདི་ལྟ་སྟེ་ཟེར། དཔེར་ན་སྟག་ཡོས་ལོ་བའི་དེ་གི་མ་ཅིག་ཅིག་ཟེར་འགྲོ། ད་དེ་ལ་བླ་དེ་ལ་རྩི་ལུགས་གཉིས་བཤད་དང་། དེ་གི་ཞིབ་རྩིས་དང་རགས་རྩིས་ཟེར། རགས་རྩིས་ལྟར་ན་དཔེར་ན་སྲོག་གི་མ་ནི་བླ་ལ། བླ་ནི་སྲོག་གི་མ་ལ་བྲིས་ཟེར། དཔེར་ན་སྟག་ཡོས་ལོ་བའི་དེ་གི་མ་འདྲ་ཟེར་ན་ཆུའི་ཁམས་ལས་བཙལ་བར་བྱ་ཟེར། དེ་གི་འོ་ད་སྟག་ཡོས་གཉིས་ཀྱི་དེ་གི་བླ་ཆུ་ཡིན་ནི་རེད་ཟེར། རགས་རགས་ཡིས་བཤད་ཀྱང་ཟེར། གལ་ཏེ་ཞིབ་ཞིབ་ཡིས་བཤད་ཀྱང་ནི་ན་དེར་གི་མ་རེད་ཟེར། དཔེར་ན་བླ་ཟེར་གྱི་དེ་དེ་ཁིར་ག་ཡང་ལོ་རྙིང་ཟིག་ག་ངོས་འཛིན་ག་གི། ཞིབ་མོ་ཡིས་བརྩིས་བཞག་ན། དཔེར་ན་དེ་གི་ད་ཤིང་གི་སྟག་ཡོས་ལོ་བ་འདྲ་ཟིག་ཡིན་ན། ཤིང་གི་སྟག་ཡོས་ལོ་བ་འདྲ་ཟེར་ན། ཆུའི་བྱི་ཕག་གཉིས་ཀ་དེ་དེ་གི་འདི་བླ་རེད། དེ་འཕྲོས་དཔེར་ན་དེ་གི་དེ་མེ་ཡི་སྟག་ཡོས་གཉིས་ཀ་འདྲ་ཟེར་ན་ཤིང་གི་བྱི་ཕག་གཉིས་ཀ་དེ་དེའི་བླ་རེད། ས་གི་སྟག་ཡོས་གཉིས་ཀ་འདྲ་ཟེར་ན། མེ་མ་ཟེར་ད་ནི་མེ་ཡི་སྟག་ཡོས་གཉིས་ཀ་འདྲ་ཟེར་ན་ཤིང་གི་བྱི་ཕག་གཉིས་རེད། ས་ཡི་སྟག་ཡོས་གཉིས་ཀ་འདྲ་ཟེར་ན་དེ་གི་མེ་ཡི་བྱི་ཕག་གཉིས་ཀ་དེ་དེའི་བླ་རེད། ལྕགས་ཀྱི་བྱི་ཕག་གཉིས་ཀ་འདྲ་ཟེར་ན། སྟག་ཡོས་གཉིས་ཀ་འདྲ་ཟེར་ན་ས་ཡི་བྱི་ཕག་དེ་དེའི་བླ་རེད། འོ་དེ་གི་ད་དཔེར་ན་ཆུའི་སྟག་ཡོས་འདྲ་ཟེར་ན། ལྕགས་ཀྱི་བྱི་ཕག་དེ་དེ་གི་དེའི་བླ་རེད། ཞིབ་མོ་ཡིན་ན་དེ་སྟག་ཡོས་བ་དཔེ་བཞག་དང་། འདི་ད་དེ་གི་དཔེར་ན་འདི་དཔེར་ན་དེ་གི་རྟ་སྦྲུལ་གཉིས་ཀ་བསམ་བློ་བཏང་ན། རགས་རགས་ཟིག་བཞག་ནས་ན་རྟ་སྦྲུལ་གཉིས་ཀྱི་དེ་གི་སྲོག་དེ་གི་མེ་རེད་ནི། དེ་གི་ད་བླ་ཤིང་རེད་ཟེར་བཞག་ན་ཉན་གོ། དེ་མི་ཟིག་ཅང་མ་བརྫིས་ན་ཆོག་འོ་ད་དེར་གི་ཅང་མ་ཞིབ་མོ་ཡིས་ཁྱོང་ནས་ན་དེ་གི་དེའི་ལོ་རྙིང་གཅིག་དང་ཧར་ཧར་འགྱུར་དགོས་ནི་རེད་ཟེར་ག། ད་ཞིབ་མོ་ཡིས་ད་འདི་དཔེར་ན། འོ་ཡ་ད་དེ་གི་དཔེར་ན་མེ་གི་དབང་ཐང་མེ་ཅན་གི་རྟ་སྦྲུལ་ཟེར་ན། སའི་དེ་གི་དེ་སྟག་ཡོས་གཉིས་ཀ། ཤིང་གི་སྟག་ཡོས་གཉིས། ཤིང་གི་སྟག་ཡོས་གཉིས་ཀ་བླ་རེད། དབང་ཐང་ས་ཅན་ཟིག་གི་དེ་གི་རྟ་སྦྲུལ་གཉིས་ཀ་ཡིན་ན། མེ་གི་སྟག་ཡོས་གཉིས་ཀ་དེ་དེའི་བླ་རེད་ཟེར། དེ་འདི་ད་ཅིག་ཅུང་ཟད་ཙམ་མི་འདྲ་ག་དེ། ད་འདི་སྲོག་མ་རྒྱུད་ཀྱི་དོན་དང་སྦྱོར་ཟེར་རྒྱུ་དེ། ད་འདི་ན་སྲོག་གི་མ་ནི་དབང་ཐང་ཡིན་ཟེར་རྒྱུ་དེ་རགས་ཞིབ་གཉིས་བརྩི་རྒྱུ་ནི་དེ་གོ་དགོས་གི་རེད། དེ་མིན་ཞིག་སྲོག་གི་མ་ནི་བླ་རུ་གྲགས། དེ་སོང་ཟིག་ག། ད་དེ་གི་བླ་དེར་གི་བཤད་ཆགས་རེད། ད་དེ་གི་འདི་མན་ཆོད་གི་དེ་གི་ཡང་དེ་ལས་འཕྲོས་ཏེ་དེ་གི་ཚེ་རབས་ལས་རྩིས་གི་སྐབས་སུ་མཁོ་རྒྱུའི་དེ་གི་ད་དཔེར་ན་ཡང་རྩིས་ཟིག་བཤད་རེད། ད་འདི་ད་ཅང་དྲག་རེད། དེ་གི་སྲོག་དང་དབང་ཐང་། ད་དབང་ཐང་གི་ཅིག་རྩིས་ཚར་ནི་མ་རེད། ད་གང་ཐང་བཤད་ཆོག་དབང་ཐང་རྩིས་དུས་གོ་གི་རེད། ངར་ཅིག་གི་དེ་གི་ཁ་སང་ཟེར་འདུག་རྒྱུ། ངར་ཅིག་འབྱུང་བ་ཆི་ཟིག་རེད་ཟེར་འདུག་རྒྱུ་ཟིག་ག། ད་ལོ་འདྲ་ཟེར་ན་ཤིང་ལུག་རེད་ཟེར་འདུག་རྒྱུ། དེ་དེའི་མྱིང་ང་དབང་ཐང་། དེའི་ཤིང་དེའི་མྱིང་ང་དབང་ཐང་ཟེར་བ་རེད་གོ། དཔེར་ན་ང་མེ་ལུག་ལོ་བ་རེད་ཟེར། དཔེར་ན་ང་དེ་ཤིང་རྟ་ལོ་བ་རེད་ཟེར། དཔེར་ན་ང་དེ་ཆུ་སྟག་ལོ་བ་རེད་ཟེར་རྒྱུ་དེ་མི་ཡ་ག་དེ། དེའི་དེ་གི་ཅིག་དེ་ནམ་འབྱུང་བ་ཟིག་མི་འོ་རྒྱུ་དེའི་མྱིང་ང་དབང་ཐང་ཡང་ཟེར་རེད། དེ་མཚམས་མཚམས་མ་ཁམས་ཡང་ཟེར་རེད། དེ་འབྱུང་ཁམས་ཟེར། དེ་ལུས་འབྱུང་ཁམས་ཟེར་དུས་དབང་ཐང་གཙོ་བོ་གོ་དགོས་ནི། འོ་དེ་མིའི་དེ་གི་རེད། དེ་འདི་དེ་གི་དེའི་དབང་ཐང་ཟེར་རྒྱུ་དེ་དེ་རེད་ཡ། ད་དེ་གི་དེ་ད་ནི་སྲོག་གཉིས་ཀ་གཅིག་གིས་གཅིག་ག་མ་བུ་དགྲ་གྲོགས་ལོག་མི་ལོག་དེ་བལྟས་བཞག་ནི་འདི་ན་ཡོད་རྒྱུ་དེ་དེ་རྩ། ད་ལྟ་ཕྱིར་གྱི་རྩ་དེ་དེ་དེ་སྲོག་དང་དབང་ཐང་གཉིས་ཀ་གཅིག་ག་ལོག་ཏུ་བཏང་ན། དཔེ་ཟིག་བཞག་ན། དཔེ་ཟིག་བཞག་ན་ས་གླང་ལྟ་བུ། རེད་ཡ། དེ་ས་གླང་གི་སྲོག་ས་མིན་དེ་ས་གླང་ཟིག་བཞག་རེད། འོ་ད་ཁྱིམ་དྲུག་གླང་ལུག་བཞི་དེ་བཞག་བཏང་ན་ཉན་རེད། ཁྱིམ་དྲུག་གླང་ལུག་བཞི་དེ་དབང་ཐང་ས་ཅན་ཟིག་ཡིན་ན། འོ་སྲོག་དང་དབང་ཐང་གཉིས་གཅིག་གི་ལོག་སོང་རེད། ཁ་ཡིན་ཟེར། ཁྱིམ་དྲུག་གླང་ལུག་མིན་ན་སྟག་ཡོས་དང་བཞག་ན་ཆོག་རེད། སྟག་ཡོས་གཉིས་ཀྱི་སྲོག་ཤིང་རེད། དེ་འདི་ཤིང་སྟག་ཤིང་ཡོས་ཅན། དབང་ཐང་ཤིང་ཅན་ཟིག་གི་སྟག་ཡོས་གཉིས་ཀ་ཡིན་ན་ཁ་ཡིན་ལོ་བ་རེད། སྲོག་དང་དབང་ཐང་གཅིག་པ་དེ་ཁ་ཡིན་ཡིན་ཏེ། དབང་ཐང་ནི་སྲོག་གི་མར་སོང་ཁོང་ནང་ལོ་ཟེར། དབང་ཐང་སྲོག་གི་མར་སོང་ཟེར། དཔེར་ན་སྟག་ཡོས་དག་ཞིག་སྟག་ཡོས་ཏག་ཏག་སྟེང་དཔེ་འཇོག་དོན་ན། དབང་ཐང་དེ་སྲོག་གི་མར་ལོག་ཏུ་དོན་ནི་ཟེར་དུས་དེ། འདི་རེད་དོ། ཆུ་སྟག་ཆུ་ཡོས་གཉིས་ཀ་ཟེར། ཆུ་སྟག་ཆུ་ཡོས་གཉིས་ཀ་འདྲ་ཟེར་ན་ཁོང་ནང་ལོ་བ་ཟེར། འདི་འདི་ན་ཁ་ཡིན་ཁོང་ནང་ཁ་རུར་ཟེར་རྒྱུ་འདི་ཆ་དེ་དེ་གི་ད་སྔོན་གི་དེ་གི་ད་ཡང་གཅིག་བྱས་ན་བརྡ་རྙིང་ཡིན་ན་ཐང་ཟེར། གཅིག་བྱས་ན་དེ་གི་འདི་གཞན་པ་གཅིག་བརྩིས་ན་འདི་དེ་གི་དེ་ཞང་ཞུང་གི་སྐད་རེད་ཟེར། ཞང་ཞུང་གི་སྐད། འོ་དེ་རེད། དབང་ཐང་གྲོགས་གྱུར་ཁ་རལ་ཏེ། ཁོང་ནང་ལོ་ཟེར། དེ་གི་དབང་ཐང་བུར་གྱུར་སེ་ཞིག་དང་ཟེར། ད་སྟག་ཡོས་གཉིས་ཀ་དཔེར་ན་མེ་ཡི་སྟག་ཡོས་གཉིས་ཀ་འདྲ་ཟེར་ན་དབང་ཐང་མེ་ཡི་སྟག་ཡོས་ཟེར་དེ་དབང་ཐང་ཟེར་རེད། མེ་དེ་དབང་ཐང་རེད། དེ་གི་ད་གྲོགས་ཤིང་ཡིན་ནི་མིན་དེ་བས་ལོག་སོང་རེད། དེ་མྱིང་ང་སེ་ཞིག་ཟེར། མྱིང་ང་སེ་ཞིག་ཟེར་རེད། དེ་ས་ན་ཚེ་རབས་ལས་ཚིག་ག་མུ་ན་ཉག་རེད། སེ་ཞིག་ལོ་བ་ཡིན་ན། ཁྱེད་ཁྱེར་གི་དེའི་ས་དེ་དཔེ་སྐུར་གི་ནང་ལྟོས་ད་ནི་ཁྱེར་ག་སེ་ཞིག་རེད། ད་ཆི་ཟིག་ཁོང་ནང་རེད། ད་ཁྱེད་དེ་རྩིས་ད་ནི་ཁྱོད་ཡང་བདེ་སྡུག་རག་རག་ཟིག་གོ་ཡི་ཁྱོང་། ད་དེའི་ནང་ན་སེ་ཞིག་ལོ་བ་ཡིན་ན་དཔེར་ན་ཅིག་མི་ཚེ་ཟིག་གི་སྟེང་འདི་མིའི་འདྲ་འདྲ་ཟེར་ནི་རེད་ཟེར། བདེ་སྡུག་ཡོང་ཚུལ་ཆ་ག་ད་ལྟ་རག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 ་རེད། ད་འདི་ཆ་གི་ཞིབ་མོ་ཞིབ་མོ་ད་ལྟ་རྩིས་རྒྱག་དགོས་ཀྱི་རེད། ད་ནི་འདི་ཆ་གི་ད་ཕྱོགས་མགོ་ཕྱོགས་མགོ་གོ་ནི་རོ། ཚེ་རབས་ལས་རྩིས་དེ་མི་ཅིག་མ་ར་ཡིག་ངོ་ཧབ་སྟོན་གྱི་ཅན་ཆ་དེ་མི་བྱ་ལས་བཞི་བ་ཧ་ར་ཕྱོགས་མགོ་ལུང་བསྟན་བཤད་ན་ད། སེ་ཞིག་དང་ཟེར། དབང་ཐང་གྲོགས་གྱུར་ཁ་རལ་ཏེ་ཟེར། དབང་ཐང་དེ་གྲོགས་ག་ལོག་ད་དོ་ན་ཁ་རལ་གི་དུ་ཁ་རལ་ཡིན་ནི་རེད་ཟེར། དཔེར་ན་ས་གྲོགས་འོ་ཤིང་གྲོགས་ས་ར་ས་ཡི་སྟག་ཡོས་གཉིས་ཀ་འདྲ་ཟེར་ན། ཁ་རལ་ལོ་བ་ཟེར་གོ། ཁ་རལ་ལོ་བ། དབང་ཐང་དགྲར་གྱུར་མདུན་ཁུར་རོ་ཟེར། མདུན་ཁུར། དེ་ཆི་མི་ཟེར་ཟེར་དུས་དབང་ཐང་དགྲ་ལོག་ནི་ཟིག་ཟེར་དུས་དེ་དཔེར་ན་ཤིང་དགྲ་ལྕགས་རེད། ལྕགས་ཀྱི་སྟག་ཡོས་གཉིས་ཀ་འདྲ་ཟེར་ན་དེའི་ལོ་དེའི་མྱིང་ང་མདུན་ཁུར་ཟེར། མདུན་ཨ་མདའ་བཞག་རྒྱུ་འདི་རུ། ཡི་གེ་ནང་ཅིག་ནོར་དུ་མེད་ག། དབང་ཐང་དགྲར་གྱུར་མདུན་ཁུར་རོ། ངས་འདིའི་ནང་ན་ཅིག་ཅིག་འདུག་ཟེར། མདུན་ཁུར་རོ་འདུག་ཀྱང་མདུན་ལ་མ་མདུན་རེད། མདུན་ཁུར། དུ་སོང་བཞག་ཟིག། ད་ལྟ་ཡན་ཆོད་ཀྱི་དེ་གི་ཆི་ཟིག་བཤད་ཅག་ད་ཟེར་དུས་དེ་གྲོགས་དེ་གི་གྲོགས་བླ་དང་དེ་གི་བྱིས་པ་གྲོགས་བླ་འཕྲུལ་དོན་དང་བྱིས་པ་དེ་གི་བཤད་ཅག་ད། ད་ལུས་ཀྱི་དེ་གི་ལྡེ་མིག་དེ་བཤད་ནི། འོ་དེ་རེད། ད་དེ་གི་ཡང་དེའི་བླ་དེའི་སྐབས་ན་དཔེར་ན་འདི་ན་དེ་གི་ཆགས་མེད་རིན་པོ་ཆེ་འདྲ། ཆགས་མེད་རིན་པོ་ཆེ་ད་ཅང་མཁས་གི་མ་རེད། ད་དེ་གི་སྒེར་རྩེ་པཎྜི་ཏ་འདྲ་འདི་རྣམ་པ་ཅིག་སོང་ནས་ན་བླ་དེ་དེ་གི་དེ་བླ་གཟའ་ངོས་འཛིན་ག་གི། ད་ངར་ཅིག་མིན་ན་ད་རང་རང་གཟའ་བཤད་པའི་སྐབས་དེ་ན་དེ་གི་ལོ་རྙིང་ཆ་ག་ཁུར་ཆ་བླ་གཟའ་རྐྱང་བཟོ་ནི་དེ་དེ་གི་བླ་ཡིས་དེ་མི་བརྩི་ག་གི། ད་ནི་ད་དེ་དེ་ཡང་རྒྱུད་གི་ནང་ན་དེ་མི་དེ་གི་གསུངས་མེད་དྲི། ད་དེ་རྒྱུད་དང་མཐུན་རྒྱུ་དེ་གལ་ཆེ་ནི་རེད། འོ་དེ་མི་ཞིག། དེ་གི་ད་ལུས་ཀྱི་ལྡེ་མིག་བཤད་དྲི་ཡ། དེ་ནས་ལུས་ཀྱི་ལྡེ་མིག་ནི། སྟག་ཡོས་བྱ་སྤྲེལ་ཁམ་ནས་བརྩི། གླང་ལུག་རྟ་བྱི་གཟི་ནས་བརྩི། ཁྱིམ་འབྲུག་ཕག་སྦྲུལ་དོ་ནས་བརྩི། ལྕགས་ཁྱི་མེ་ས་ཤིང་དུ་བགྲང་། དབང་ཐང་ལས་ངན་བབས་ས་བསྟུན་ཟེར་དྲི་ཡ། ད་འདི་དེ་དེ་གི་ད་ཅིག་སྔ་བ་ཟིག་ལབ་ཤི་དེ་རྩི་དཀའ་མོ་ཟིག་ཡིན་ག་གི། ད་ཅིག་དཀའ་མོ་ཟིག་ན་ཅིག་རབ་ཟིག་མི་ཤེས་ན་འདི་གི། ད་འདི་ཅང་པོ་ད་ཡི་ཟ་དྲག་པོ། ད་འདི་མིན་ནི་དེ་གི་ཁིར་ག་ཡང་བསྐྱར་གསར་སྒྲུང་གི་ཚིག་ཟིག་གོ། དེ་དེ་མེད་ཅིག་དཀའ་མོ་འདྲ་ཡིན་ག་གི། དེ་འདི་དག་ད་འདི་ལུས་ཀྱི་ལྡེ་མིག་ཟེར། ལུས་ཀྱི་ལྡེ་མིག་བཤད་དུས་དེ་ད་ཆི་གི་རྩི་འདྲེ་ཟེར་དུས་འདི་དག་སྤྱི་ཁྱབ་ཀྱི་ལུས་ཀྱི་ལྡེ་མིག་རྩི་ལུགས་ཟིག་ད་ནི་ཁ་གྲོགས་སུམ་ཅུའི་ལུས་རྩི་ལུགས་ཟེར་གྱི་གཉིས་ཡོད་ནི་རེད། ད་སྤྱི་ཁྱབ་ཀྱི་དག་སྐྱེས་མའི་ལུས་བཤད་དུས་འདི་ན་ལུས་ཀྱི་ལྡེ་མིག་ཟེར་བཤད་དོང་དུས་དེ། སྐྱེས་མའི་ལུས་ཀྱི་ལྡེ་མིག་དུ་བཤད་དོང་དུས་ད་ཆི་གི་རྩི་དགོས་རེད་ཟེར་དུས་ད་ཁྱེད་རྣམ་པ་ཅིག་ནམ་རྒྱུན་ཐུགས་ཀ་ངེས་དགོས་ཀྱི་ཟིག་ག། འདི་ར་འདིའི་ཚིག་གསུམ་བཞི་དུ་བློ་གི་བཅུག་དགོས་གི་རེད། འདི་ན་འདིར་གི་བརྗོད་ཁ། སྟག་ཡོས་བྱ་སྤྲེལ་ཁམ་ནས་བརྩི་ཟེར་བཞག་རེད་ཡ། དེ་རེད་ཡ། རེད། སྟག་ཡོས་བྱ་སྤྲེལ་ཁམ་ནས་བརྩི་ཟེར། ད་ཁམ་ཟེར་དུས་ཆུ་ཟེར་ནི་ན་མཆན་གི་ནང་ན་ཆུ་ཟེར་བཞག་ཁ། མདོར་ན་སྤར་ཁ་ཁམ་ཟེར་སོ། ད་རྣམ་པ་ཀུན་ཏུ་སྟག་ཡོས་བྱ་སྤྲེལ་ལོ་བ་བཞི་དུ་ཡིན་དུས་དེ་འདིའི་སྟེང་གི་བསྟན་བཅོས་རྩི་སྐྱེས་ཆུ་ཟེར་དུས་མགོ་དུ་འདིའི་བཟུང་ཟེར་བཞག་དུས་ལྡེ་མིག་ཟེར་ན། སྟག་ཡོས་བྱ་སྤྲེལ་ཁམ་ནས་བརྩི། གླང་ལུག་རྟ་བྱི་གཟི་ནས་བརྩི་ཟེར། གླང་ལུག་རྟ་བྱི་བཞི་བོ་དེ་ད་སྐྱེ་བ་རང་དུས་ཚེ་ཁིར་ག་ཟིན་གི་སྟེང་གི་བརྩི་དགོས་ནི་རེད་ཟེར་བཞག་དེ་ཅག་སྤར་རྒྱོ་ནི་མ་གཟི་ནས་བརྩི། ཁྱིམ་འབྲུག་ཕག་སྦྲུལ་དོ་ནས་བརྩི་ཟེར། ད་ལྕགས་ནས་བརྩི་ཟེར་ན་ཆོག་གི། དེ་གི་དོ་ནས་བརྩི་ཟེར་ན་དེ་དེ་གསུམ་རེད། དེ་མི་ཅང་མེད་གི། ལྡེ་མིག་ཆ་ག་དེ་དེ་བཞི་ངེས་འགྱོ་དགོས་རེད་བ། དེ་ས་ནང་ལོ་ལུས་བརྩི་དུས་དེ་བཞི་དེ་དེ་བརྩི་ས་ཆ་ལོ་མ་བཟུང་ཟིག་གི་དེ་བརྩི་ཁ་ཉན་ནི་མ། དེ་བརྩི་ཟིག་ཡ། ཁྱིམ་འབྲུག་ཕག་སྦྲུལ་དོ་ནས་བརྩི་ཟིག། ཆི་གི་བརྩི་དགོས་རེད་ཟེར་དུས་ལྕགས་ཆུ་མེ་ས་ཤིང་དུ་བགྲང་ཟེར་དུས། དཔེར་ན་ཡ་ང་ཅག་གི་ཕྱག་གླང་རྟ་ལུག་ཟིག་གི་སྟེང་གི་བརྩི་ལྟོས་ན། ཕྱག་གླང་རྟ་ལུག་ལོ་བ་ཟིག་བརྩི་ནི་ཡིན་ན་ཟེར། ད་ལྟ་ཨ་མཆོད་དུ་ཕྱག་གླང་རྟ་ལུག་ཟིག་ཡོད་ཡོད་པོ་ཟིག་བཞག་རེད། ཕྱག་གླང་རྟ་ལུག་ཟིག་ཡོད་ཡོད་པོ་བརྩི་དུས་དེ་འདིའི་སྟེང་ག་ར་ལྕགས་ཟེར་བརྩི་དགོས། དེ་ཕྱིར་ན་ལྕགས་འདི་མ་དེ་ཚང་མས་ཧ་གོ། ལྕགས་འདི་ན་ཡོད་དྲི་ད་ནི་བགྲང་ཟེར་དུས་ཁ་གི་ལྕགས་ཆུ་མེ་ས་ཤིང་ཟེར་འབྱུང་བ་ཆ་དེར་གི་བརྩི་དགོས། གལ་ཏེ་དེ་གི་འདི་སྟག་ཡོས་བྱ་སྤྲེལ་ཁམ་ནས་བརྩི་རྒྱུ་ཅན་པོ་འདྲ་ཟེར་ན་འདི་ཁམས་གི་སྟེང་གི་ས་ར་ལྕགས་ཆུ་མེ་ས་ཤིང་ཟེར་བརྩི་དགོས། གལ་ཏེ་དེ་མ་ཡིན་ན་ཁྱིམ་འབྲུག་ཕག་སྦྲུལ་དོ་ནས་བརྩི་རྒྱུ་ཅན་པོ་འདྲ་ཟེར་ན་འདི་དོ་གི་སྟེང་གི་ས་ར་ལྕགས་ཆུ་མེ་ས་ཤིང་ཟེར་བརྩི་དགོས་རེད། ལྕགས་ཆུ་མེ་ས་ཤིང་། ད་དེ་དེ་ཧ་ལས་པ་རྩ་ག། ལྕགས་ཆུ་མེ་ས་ཤིང་དུ་བགྲང་། དབང་ཐང་ལས་ངན་བབས་ས་བསྟུན་ཟེར། དབང་ཐང་རེད། ད་ལྟ་རང་གི་གཅིག་ལྔ་དུ་བརྩིས་བཞག་དེ་ན་ད་ལྟ་གི་ཅིག་དབང་ཐང་བརྩིས་མེད་དེ་དེ། ད་ཁྱོད་དབང་ཐང་བཀོད་དུ་དོ་དེ་དེ་དབང་ཐང་གི་སྟེང་གི་འདུག་སྟོན་དགོས་རེད། དབང་ཐང་གི་སྟེང་ང་ཁྱོད་ཁ་གི་ཟེར་གོ་ཀྱི་དེ་གང་ཡིན་ན་དེ་ཁྱོད་ལུས་ཡིན་ནི་རེད་བརྩིས་བཞག། ད་དཔེར་ན་ཡང་ངར་ཆ་གི་མེ་ལུག་ཟིག་བརྩི་ཁ་ཆེ། མེ་ལུག་མིན་ཡ། དཔེར་ན་ངར་ཆ་ལྕགས་ལུག་ཟིག་བརྩི་ཁ་ཆེ། ལྕགས་ལུག། ལྕགས་ལུག་འདི་ན་ག། ལྕགས་གི་སྟེང་ང་བཏགས་ཤོག། ད་ཤིང་གི་ལྕགས་གླང་ལྟ་ལུགས་ལྕགས་ཟེར་དུས་དེ་མ་རེད། གླང་ལུག་རྟ་བྱི་གཟི་ནས་རྩི་ཟེར། གླང་ལུག་རྟ་བྱི་གཟི་ནས་རྩི་ཟེར་དུས་ད་འདིའི་སྟེང་གི་ས་ར་ལྕགས་ཆུ་མེ་ས་ལས་ས་རེད་ཅེས། འོ་ད་དེ་གི་ལྕགས་ལུག་ཟིག་ཟེར། ལྕགས་ལུག་གི་དེ་གི་སྲོག་སྲོག་ཁར་སང་རྩིས་ཙ་དེ་ལས་ས་རེད་ཟེར་ན་ད་གོ། ད་ད་རུང་དཔེ་བརྗོད་འཇོག་ཡ། དཔེར་ན་ཡང་ད་དཔེ་གཅིག་ཡ་དཔེར་ན། འདི་ཡིན་ན་ལྕགས་སྟག་རྩི་ཁ་ཅིག་ད་སྟག་འདི་འདི་རྩི་གོ། སྟག་སྟག་ཡོས་ཞབས་ཀྱུ་ཐབ་ནས་རྩི་དེ་བཞག་ལྕགས་སྟག་རྩི་དེ་ཡང་ལྕགས་ཀྱི་སྟེང་ང་སྟག་བཞག་ཨ། དབང་ཐང་ལྕགས་སྟག་རྩི་དེ་དབང་ཐང་མིན། ད་དེའི་ཚེ་ཚ་ར་ལྕགས་ཆུ་མེ་ས་ཤིང་། ད་ལྕགས་སྟག་གི་ལས་ཤིང་རེད་ཟེར། ཆུའི་སྟག་ཞབས་ཀྱུ་མ་ནི་ཤིང་དེ་རེད་སྙམ་ན། ཤིང་རེད་ཟེར་བ་ད་དེར་གྱི་སྟག་རྩིས་བཞག་ནི་རེད། དེ་གོ། ད་དཔེར་ན་ཁྱིམ་འབྲུག་ཕག་སྦྲུལ་ཟིག་རྩི། ཁྱིམ་འབྲུག་ཕག་སྦྲུལ་ཟིག་རྩིས་ནས་ན་དཔེར་ན་ཡ། ངར་ཆུ་གི་ཤིང་ཕག་ཟིག་རྩི་ཐང་ཁར་ཆེ། ཤིང་ཕག་ཟིག་དབང་ཐང་ཤིང་ཅན་གི་ཕག་ཟིག་ཤིང་གི་སྟེང་ང་སྟག་བཞག་ལྕགས་ཁྱིམ་འབྲུག་ཕག་སྦྲུལ་དོ་ནས་རྩི་ཟིག་རེད། དོ་གི་སྟེང་གི་ས་ར་ལྕགས་ཆུ་མེ། ཨོ། ད་ལྟ་ལྕགས་ཕག་རེད་ཨ། ལྕགས་ཕག་ཤིང་ཕག་ཟིག་རྩིས་ད། ཤིང་ཕག་གི་དེ་གི་ལས་མེ་རེད་ཟེར་བཞག་ད་རྩ་མོ་ཡིན་ན་དེ་མི་རྩ་མོ་ཟིག་རེད། དེ་གི་ད་གཞན་པ་བོ་ད་རུང་མི་རྩི་རེད། དེ་ཡང་སྣོག་འདྲ་སོང་། དེ་བར་མ་ན་རུ་ནོ་ར་ལོག་འགྱོ་ན་ཐང་ཐག་ཕྱིར་གི་གཞན་པ་བོ་ཡག་ནི་ཡག་རྒྱོ་དག་གཞན་པ་ཅན་པོ་དེ་ཡག་གི་དག་རྩི་རྒྱ་དེའི་སྡེ་གི་དག་ད་གཞི་མ་དེ་སྐོར་ར་སྐོར་ར་རྩི་འདུག་གོ་མ་ཁི་ག་ར་ཐད་ཀར་དག་མ་བོ་དགྲ་གྲོགས་དེ་བཞག་དུས་དག་གོ་འཇོག་ནི་རེད། ད་དུ་རྩིས་བཞག་ན། ད་ཡིན་རྒྱུ་དུ་འདི་འདིར་གིར་ད་ཞི་རྩོབ་འཇོག་ད་ལུས་བྱ་དེ་མ་བཙུགས་དུས་དུ་རྩོབ་ས་ཟིག་དུ་ཡོད་ཀྱི་མ་རེད། དེ་འདི་དུ་དེ་ད་དཔེར་ན། ད་ད་གི་ད་ཨ་ན་མ་ན་རེད། ལྕགས་གླང་རྟ་ལུག་ཅན་འདིའི་སྟེང་གི་རྩི་དགོ་གི། ཁྱོད་འདིའི་སྟག་ཡོས་ཞབས་སྤྲེལ་འདིའི་སྟེང་གི་རྩི་དགོ་གི། ཁྱིམ་འབྲུག་ཕག་སྦྲུལ་འདིའི་སྟེང་གི་རྩི་དགོ་གི། དགོ་གི་ད་ནི་ཁྱེད་རྣམ་པའི་ཚིག་ཟིག་དུ་གི་བློ་ལེན་རྒྱུ་ཟིག་ག་ད་ད་གི་ད་ཅུང་ཟད་ཙི་ད་མ་འདྲ་ནི་ཟིག་དུ་གི། དཔེར་ན་ཤིང་གི་ལྕགས་གླང་རྟ་ལུག་ལྕགས་ཟེར་གོ། ཤིང་གི་ཟེར། ཤིང་གི་སྟེང་གི་ལྕགས་གླང་རྟ་ལུག་ལྕགས་ཟེར་འཇོག་གོ། དེ་ཡིག་ངོ་སྤྲོད་གོ། ཤིང་གི་ལྕགས་གླང་རྟ་ལུག་ལྕགས། ཆུ་ཡི་སྟག་ཡོས་ཞབས་སྤྲེལ་ལྕགས། ལྕགས་མིན་འདི་ཅི་ཐ་མི་སྔ་བ་དེར་གི་བརྗེད་ན་འདིའི་སྟེང་ག་ར་ལྕགས་ཆུ་མེ་ས་ཟེར་གོ་ནི་ནི་ན། དེ་ནི་སྔ་བ་ཁིར་ག་སྔ་བ་ཟེར་གྱི་དེ་འདིའི་སྟེང་སྔ་བ་བརྫིས་བཞག་ནི། ཤིང་གི་ལྕགས་གླང་རྟ་ལུག་ལྕགས། ཆུ་ཡི་སྟག་ཡོས་ཞབས་སྤྲེལ་ལྕགས། ལྕགས་ཀྱི་ཁྱིམ་འབྲུག་ཕག་སྦྲུལ་ལྕགས། ལས་ནི་ལྕགས་ཡིན་ཐེ་ཚོམ་མེད་ཅེས་བྲིས། འོ་དེ་ཆ་རྩི་དགོ་མར་གྱི་དན་གྱི་གོ་བ། དབང་ཐང་ཤིང་ཅན་ཟིག་གི་ལྕགས་གླང་རྟ་ལུག་ཟིག་ན་ལས་ལྕགས་ཡིན་ནི་རེད། ཁ་གི་བརྫིས་ཚ་དྲིང་ཟིག་སྔ་བ་གི། ཤིང་གི་ལྕགས་གླང་རྟ་ལུག་ལྕགས་ཀྱི་དེ་རྩི་དགོ་མ། ད་དབང་ཐང་ཤིང་ཅན་གི་ལྕགས་གླང་རྟ་ལུག་རྩི་མ་དགོ་རེད། ཤིང་གི་ལྕགས་གླང་རྟ་ལུག་ལྕགས་བློ་བླངས་སོང་། ཆུ་ཡི་སྟག་ཡོས་ཞབས་སྤྲེལ་ལྕགས། དབང་ཐང་ཆུ་ཅན་ཟིག་གི་སྟག་ཡོས་ཞབས་སྤྲེལ་ཅན་ལས་ལྕགས་ཡིན་ནི་དེ་རེད་ན་ཐམ་རྩི་ཡོང་དེ་རེད་ན། འོ་དེ་དེ་གི་རྩི་དགོ་ནི་མ་རེད། ལྕགས་ཀྱི་ཁྱིམ་འབྲུག་ཕག་སྦྲུལ་ལྕགས། དེ་རྩི་དགོ་ནི་མ་རེད་ཟེར། ལྕགས་ཁིར་ག་ལས་ལྕགས་ཡིན་པའི་ཐེ་ཚོམ་མེད་གི། དབང་ཐང་ལྕགས་ཅན་གི་ཁྱིམ་འབྲུག་ཕག་སྦྲུལ་ཡིན་ན། འོ་ད་དེ་ཤེས་ན་ལྷག་ཏུ་དོ་ཆ་རྩི་དགོ་ནི། ད་དེ་ཤེས་ན་འོ་ཅི་དེ་ཁྱེད་རྣམ་པའི་འདིར་གི་བཤད་དོ། མ་ནི་ཤིང་ཐུ་བའི་ཆུ་མཆུ། མ་ནི་ཤིང་ཐུ། ད་དེ་ཡིག་ངོ་བྲིས་བཞག་ན་དེ་ཉན་ད་དེ་ཤེས་ནི་ཅི་ད་ཤེས་བྲིས་ད་ཁྱེད་རྣམ་པ་གསར་བ་ཅན་ཡིན་གོ། མ་ནི་ཤིང་ཐུ་བའི་ཆུ་མཆུ། ཆུ་མཆུ་བ་ཆུ་གི་ཆུ་བཅུ་བའི་དེ་གི་བཤད་ཚིག་གི་གོ། མ་ནི་ཤིང་ཐུ་བའི་ཆུ་མཆུ། ས་ཁྲིད་ཤོག་དེ་ཤེས་བཞག་དུས་དེ་གི་ད་ཁྱེད་རྣམ་པའི་ལུས་རྩལ་རྒྱུ་རྩ་ནི་རེད། མ་ནི་ཤིང་ཐུ་བའི་ཆུ་མཆུ། དགྲ་ནི་ས་རྐོ། གྲོགས་མེ་འབུད། དགྲ་གི་ས་རྐོ་ནི་གྲོགས་གི་མེ་འབུད་དགོ་ནི་རེད་ཟེར་བཞག་འོ་དེ། གྲོགས་མེ་འབུད་ད་རྩིས་ཚར་ད། འོ་དེ་རེད། ད་དེར་གི་ད་དཔེར་ན་ཡ་ད་དེ་གི་ཅིག་བློ་བུ་ཚོང་འདྲ་ད་གི་ཅིག་ཡ། ཤིང་གི་སྟེང་གི་ལྕགས་གླང་རྟ་ལུག་ཟིག་ཡིན་ན། ཙི་དེ་དབང་ཐང་ཤིང་ཅན་ཟིག་ན་དེ་གི་ཁིར་ག་ཤིང་གི་ལྕགས་གླང་རྟ་ལུག་ལྕགས། ཙི་དེ་དེ་གི་རྩིས་ཚར་སོང་རེད། ལྕགས་ཡིན། ཡ་ད་མེ་ཅན་གི་མེ་གི་ལྕགས་གླང་རྟ་ལུག་ཟིག་ན། མ་ནི་ཤིང་ཐུ་ལས་ཤིང་རེད། འོ་ད། དབང་ཐང་ཆུ་ཡིན་འགྲོ། ཆུ་གི་ལྕགས་གླང་རྟ་ལུག་ཟིག་ན་ཚུད། དབང་ཐང་མེ་ཅན་གི་དེ་གི་ལྕགས་གླང་རྟ་ལུག་ཟིག་ན། བའི་ཆུ་མཆུ་ལས་ཆུ་རེད་ཅེས་བྱ། དབང་ཐང་ས་ཅན་གི་ལྕགས་གླང་རྟ་ལུག་ཟིག་ན་གྲོགས་མེ་འབུད་ལས་མེ་རེད་དེ། དབང་ཐང་དེ་གི་དེ་ལྕགས་ཅན་གི་ལྕགས་གླང་རྟ་ལུག་ཟིག་ན་དགྲ་ས་རྐོ་ཟེར་དེ་ལས་ས་རེད། དེ་མི་རྩ་དེར་སྐོར་ར་བོར་ར་བརྩི་དགོས་མ། དེར་གར་ཐ་གི་ཡ་ད་དཔེར་ན་གཅིག་གི་ད་གི་ཆ་གཅིག་གི་རང་གློ་བུར་དུ་དེར་གི་དུས་བཞག་ཡ། མེ་སྟག་ལོ་བ་ཟིག་གི་དེ་གི་ལས་ཆི་ཟིག་རེད་དུས་བཞག་ན། ཨོ་གྲོགས་མེ་འབུད་རེད་དུས་བཞག་དེ་མི་རྩ་མོ། ཨ་ར་དུས་བཞག་དུས་གོ་འཇོག་གི་མ་བུ་དགྲ་གྲོགས་བཤད་ཉིན་ཡ་གཅིག་གི་གློ་བུར་དུ་དྲི་འཇོག་པ་ཞིག་ས་གླང་ལོ་བ་ཟིག་གི་དེ་གི་ལས་དེ་ཆི་ཟིག་རེད་དུས་བཞག་ན། ད་ལྟ་ས་གླང་དེའི་སྟེང་གི་བཙིར་དགོས་མིན། ས་གླང་ལོ་བ་ཟིག་ཆི་ཟིག་གྲོགས་མེ་འབར་མེ་རེད། ལུས་མེ་རེད་དེ་བཞིན་དུ་དེ་མི་ཐང་གི་དེར་གི་སྐོར་ར་སྐོར་ར་དེར་གི་ཟེར་འདུག་གོ་མ། ཨ་ར་དེ་ཐད་ཀར་དེ་ངོ་དེའི་བརྫིས་བཞག་དེ་ཅ་མ་སྐྱེ་འདུག་གི་དེའི་བརྫིས་བཞག་ན་དེ་གི་ཉན་རེད། ཡ་གཅིག་གི་དཔེ་ན་བྲིས་ན། ལྕགས་ཕག་ཟིག་གི་དེ་གི་ལུས་ཆི་ཟིག་རེད་ཟེར་ན། ཨོ་ཤིང་གི་ཕྱག་ལང་ལྟ་ལུགས་ལྕགས་མི་དེ་དེར་གི་ལྕགས་གི་སྟེང་ན་ཡོད་དེ་དེ་ལྕགས་རེད་བརྫིས་བཞག་གི་ཉན། ཨོ་གཅིག་གི་ཡ་དཔེ་ན་ཤིང་ཕག་ཟིག་གི་ལུས་ཆི་ཟིག་ཡིན་ན་ཟེར་ན། ཨོ་གྲོགས་མེ་འབར་རེད་བརྫིས་བཞག་གི་ཉན། དེ་མི་ཙམ་མོ་ཟིག་དེ་ཤེས་བཞག་ནས་ན་དེ་གི་ཧ་ལས་པའི་དེ་གི་སྟབས་བདེ་ཅིག་ཡག་ཧ་ཟིག་ཡིན་རེད། ད་གཞན་པ་ཟིག་གི་དུས་ན་ངོ་མ་ཨ་ད་འདི་ངོ་མ་རྩིས་ཡག་ཧ་ཤེས་གི་ཡ་ཞིག་ཙམ་མོ་ཨ་ཅིག་ཙམ་ཡ་བསམ་དེ་འགྱོ་ཁྱེད་གི་སྡོམ་ཚིག་ཟིག་ལོ་སོང་དོ་དེ་དེ་ཅང་དེ་གི་དེ་ནས་ལོས་ཡིན། ད་ནི་ཕྱོགས་གཅིག་གི་དེ་གི་སྡོམ་ཚིག་གི་བཀའ་དྲིན་དེ་ཨ་ད་དེར་གི་དེ་གི་ཤེས་དགོ་གི། ཨ་ད་ལུས་ཟེར་གྱི་དེ་དེ་མི་ཟིག་དབང་ཐང་ལུས་གཉིས་བབས་ས་བསྟུན་ཟེར། ད་འདིའི་གཞུང་གི་ནང་ན་ཡོད་རྒྱུ་དེ་ཤེས་ག་ཞིག་དེ་ལུས་ཤེས་དེ་དེ་རྩ་བ་ད་དེ་ཚང་མ་གི་དེ་རྩ་བ་འདྲ་བོ་དེ་རེད། དེ་གི་ད་དེའི་སྟེང་ང་སྡོམ་ཚིག་དེ་གི་བཞག་བཞག་དེ་དབང་ཐང་ལུས་གཉིས་བབས་ས་བསྟུན། དེ་ལྟར་ལོ་འབྲུག་60་ཡི། ཁྱིམ་རྩིས་སོ་སོའི་ལུས་ཀྱི་ཁམས། གཅིག་ཕྱིར་ཁ་དྲོག་སུམ་ཅུར་གྲགས་ཟེར་ནི་རེད། དེ་ཟིག་ཟེར་གྱི་དེ་ཟེར་དུས་དེ་ད། འདི་ལོ་60་ཐམ་པ་ཡང་འོ་ན་ཁ་རྩང་གི་ཆེ་གི་ལོ་རྒན་60་ཐམ་པ་ཤེས་བཞག་རེད། ལོ་རྒན་60་ཐམ་པའི་དེ་གི་ཁྱིམ་རྩིས་ཟེར། ད་འདི་ཁྱིམ་རྩིས་དེ་དེ་སྔོན་གྱི་གོ་རྒྱུ་རེད་མོ། ཁྱིམ་རྩིས་ཟེར། ཁྱིམ་རྩིས་སོ་སོའི་ལུས་ཀྱི་ཁམས་ཟེར། དེ་གི་ཁྱིམ་རྩིས་དེ་དུས་དེ་ཁུར་གི་ཚང་བདག་གཅིག་པ་ཟེར། དཔེར་ན་སྟག་ཡོ་རི་གཉིས་ཀ་ཟེར་ན་ནི་ཞོག་གླང་གཉིས་ཀ་ཟེར་འདྲ། དེ་ཁུར་ཆ་ཁྱིམ་རྩིས་ཟེར་རེད། དེ་དེ་གི་ཕོ་མོ་གཉིས་རེ་གཉིས་རེ་ལྷ་ན་ཡག་ག་དེ་གཉིས་ཀ་དེ་གི་ཁ་བྲལ་ལྟོ་མཉམ་མ་མཉམ་པའི་ཕོ་སྔུན་ན་ཡོད་ནི་ཟིག་ཡིན་དགོ་དྲན་ནི་མི། ཁྱོད་མོ་སྔུན་ན་ཡོད་ནི་ཟིག་ཕོ་རྫ་ཟིག་དེ་དུས་དེ་སང་གཏོར་བཏང་ནས་ཁྱིམ་ཚང་དེ་གི་གཏོར་བཞག་དེ་དེ་མི་མ་དེ་ཕོ་སྔ་བ་ཟེར་གྱི་ཟིན་དེ་མོ་རྫ་ཐོན་དོ་དེ་ཁུར་སང་ཁྱིམ་རྩིས་གི་ལོག་བསྡད་དོ་དེ་དེ་ནི་གོ། དཔེར་ན་ཨོ་ཞོག་གླང་སྟག་ཡོ་རི་ལྟ་བུ། ཨོ་དེར་གི་མི་ཟེར། དཔེར་ན་ཨོ་དེ་གི་ད་ཅིག་དེ་གི་གླང་སྟག་འདྲ་ཟིག་བཞག་ན་དེ་ཕོ་མོ་གཉིས་མིན་བསམ་ན་དེ་ཁྱིམ་རྩིས་མ་དེ་ཉག་གཏོར་བཞག་དེ་ནི་དེ་མི་མི་ཉན་གི། དེ་ཕོ་སྔ་བ་ཟེར་དགོ་ཟེར། དེ་དེ་འདི་འདི་རྒྱུད་གི་ནང་ན་དེ་མི་གསུངས་བ་དེ་ཕོ་དེ་སྔ་བ་དྲངས་བཞག་དུས་དེ། མོ་དེ་གཉིས་པ་ཅན་པོ་དེ་ཐོན་དུས་དེ་ཁྱིམ་རྩིས་ཟེར་ནི་རེད་ཟེར། དེར་གི་བྱ་དེ་དེ་འདི་ཁྱིམ་རྩིས་དེ་དེ་རེད། ད་གོ་ག་ཁྱིམ་རྩིས་སོ་སོ་ཟེར། ད་ཁྱིམ་རྩིས་དེ་གི་ལོག་གཉིས་རེ་གཉིས་རེ་ཡོད་ནོ་དེ་གི་ལུས་གི་ཁམས་དག་གཅིག་ཡིན་ནི་རེད་ཟེར་བཞག་དེ་དེ་རེད་གི། ཅི་འདི་ན་སྟག་ཡོས་ཞོག་གླང་དེར་གི་ཟེར། ད་རྩི་དེ་འདི་གཞུག་གི་རྩི་དེ་ཨོ་འདི་ཚུ་དེ་སྟག་ཡོས་བྱ་སྤྲེལ་ཟེར། ཁོ་ད་དེ་ད་སྤྲེལ་བྱ་ཉ་ཡིན་རྒྱུ་ལྷ་ན་ཡོད་ཡ་ག་སྟག་ཡོས་བྱ་སྤྲེལ་ཟེར། དེ་འདི་ན་ཞོག་གླང་། གླང་ཤིང་གི་ཕྱག་ལང་། རྟ་ལུག་ཟེར་དེ་ཁུར་ག་གཉིས་རེ་གཉིས་རེ་ཁུར་ག་ལྷ་ན་བཞག་བཞག་ག་དེ་ཕོ་མོ་གཉིས་རེ། འོ་དེ་འདི་དེ་གི་འདི་གཉིས་རེ་གཉིས་རེ་གི་དེ་གི་ལུས་དག་གཅིག་ཡིན་ནི་རེད་ཟེར་ནི་རེད། གཅིག་ཕྱིར་ཁ་དྲོག་སུམ་ཅུར་གྲགས་ཟེར། དེ་གི་30་ཐམ་པ་ད་དོན་གི་དབང་དུ་བྱས་བཞག་ན་ཁ་དྲོག་གྲགས་གི། གཅིག་ཕྱིར་ཟེར། ཕོ་མོ་འདི་ལོག་གཉིས་རེ་གཉིས་རེ་གི་ལུས་གཅིག་ཡིན་འདྲེ་ནི་དོན་གི་སྟེང་ན་ལུས་30་ཐམ་པ་འབྱུང་བ་གི་དབང་དུ་བྱས་ན་30་ཐམ་པ་མི་ཡོད་ནི་མ་རེད་ཟེར། བུ་དེ། དེ་ཕྱིར་བུ་དེ་30་ར་འགྱུར་ཟེར་བ་དེ་དེ་ད་དབང་ཐང་བྱ་དེ་དེ་རེད། ད་ནི་ལུས་བྱ་དེ་ད་ནི་མ་ནི་བུ་དེ་དེ་ད་ནི་ན་འབྱུང་བ་རེ་གི་སྟེང་བརྩིས་ད་ནི་ན་འབྱུང་བ་30་ཐམ་པ་མི་མ་ལོ་བརྩིས་ད་ན་ལོ་60་ཐམ་པ་ཡོད་ནི་རེད་དེ་ཟེར། དེ་ན་འདི་ཁ་དྲོག་ཟེར་རྒྱུ་དེ་ཆི་ཟིག་ཟེར་ནི་རེད་ཟེར་དུས་དེ་འདི་སྡེ་ཁྲི་སངས་རྒྱས་རྒྱ་མཚོ་དེ་དེ་དེ་གི་གསུངས་བ་དེ་དེ་གི་སྡེ་ཁྲི་སངས་རྒྱས་རྒྱ་མཚོ་འདི་ཁ་དྲོག་ཟེར་རྒྱུ་དེ་དེ་གི་མིང་བྱ་རྒྱུ་མེད་ནི་དེ་གི་དཔེར་ན། འདོད་རྒྱལ་ཟིག་ཡིན་དུས་ད་ནི་མིང་བྱ་རྒྱུ་ཡོད་ནི་དེ་གི་དཔེར་ན་འདི་རྗེས་གྲུབ་ཀྱི་དེ་གི་བརྡ་ཆད་ཟིག་ཡིན་ནི་རེད་ཟེར་ན། སྡེ་ཁྲི་ཚང་གི་གསུང་ནི་ནའོ། འདི་དེ་གི་དེ་མིང་བྱ་ཁོང་གི་བལྟས་ན་ཟེར། ད་ཁོང་འདི་ད་རྒྱུད་ད་ཅང་གཏུག་ས་འགྱོ་ས་མེད་གི། མེད་གི། ད་ནི་དེ་གི་དེ་རྒྱུད་གི་ནང་ན་འདི་ཁ་དྲོག་ཟེར་རྒྱུ་དེ་རྒྱུད་གི་ནང་ན་བྱ་དགོས་རེད། ལུས་གི་འབྱུང་བ་བྱ་དུས་དེ་ཁ་དྲོག་ཟེར་བ་རེད། ཁ་དྲོག་ཟེར་རྒྱུ་དེ་དེ་གི་ཆི་ཟིག་གི་དོན་ན་དེ་གི་འདི་ཆི་ཟིག་ག་དེ་གི་ཁ་དྲོག་བཏགས་ནི་རེད་ཟེར་ན། སྡེ་ཁྲི་ཚང་གི་གསུང་འགྲོ། ཨོ་ལུས་ཟེར་རྒྱུ་དེ་དེ་གི་ད་དཔེར་ན་སྲོག་དང་དེ་གི་ཧ་ཅང་དེ་གི་འབྲེལ་ཆེ་བ་ཟེར། སྲོག་དང་དེ་གི་སྲོག་འཚོ་མིན་ལ་དེ་གི་ལུས་དེ་འབྲེལ་དུ་ཡོད་ནི་རེད་ཟེར། ཁ་དྲོག་ཟེར། སྲོག་དེ་དུས་ཚོད་དེ་ཁ་དྲོག་ཟེར་ཟེར་ཡོང་རྒྱུ་དེ། དཔེ་ཟིག་བཞག་ན་དེ་གི་ལུས་ལ་གནད་དུ་བསྣུན་པའི་སྟོབས་ཀྱིས་ཟེར། གོང་གི་དཔེ་བརྗོད་བཞག་དཔེར་ན་མཚོན་ལ་སོགས་པ་འདི་མོ་གི་དེ་གི་ལུས་ལ་གནད་དུ་བསྣུན་བཞག་ནས་ན་སྲོག་གི་སྟེང་ཉེན་ཁ་དེ་གི་འབྱུང་ཐང་ནི་རེད་ཟེར། འོ་དེ་མོ་ཟིག་རེད། དེ་གི་ཧ་ཅང་དེ་གི་སྲོག་དང་ཉེ་བ་ཟིག་ཡིན་ནི་རེད་ཟེར། དེ་རེད། དེའི་ཕྱིར་ན་དེ་གི་འདི་ཁ་དྲོག་ཟེར། དེ་ན་དབང་ཐང་ང་དེར་གི་དུས་བཞག་ན་མི་ཉན་སོ་ནི་དབང་ཐང་དང་འདི་ཆ་ཡང་སྲོག་དང་ཅི་འབྲེལ་ར་མི་ཡོད་ཀྱི་ན། ཨོ་དབང་ཐང་ཟེར་གྱི་དེ་རང་སྲོག་དེ་གི་དེ་གི་ནི་ཆི་ཟེར་རྒྱུ་རུ་སྲོག་གི་དེ་གི་ད་ཅིག་ཆི་ཟེར་རྒྱུ་རུ་སྲོག་དེ་དེ་གི་ཧ་ར་མཐའ་རང་མི་རང་དེ་མོ་ཟིག་གི་དོན་དག་རིང་བའི་རྒྱུ་ཟིག་མ་གཏོགས་མི་དེ་ཉེ་བའི་དེ་གི་སྲོག་གི་སྟེང་ཟུར་ངོ་མ་ཐོན་དེ་དོན་ནི་སྲོག་ག་དེ་གི་འཚོ་ཆས་དེ་གི་དེ་སྐྱེ་ན་འགྱུར་གྱི་ཡིན་མ་ཟེར། དབང་ཐང་ཟེར་གྱི་དེ། དེ་མིན་དུས་དེ་གི་དབང་ཐང་ཁ་དྲོག་ཟེར་རྒྱུའི་མྱིང་དེ་མི་བཏགས་ནི་རེད། ལུས་དེ་ཁ་དྲོག་ཟེར་རྒྱུའི་མྱིང་དེ་བཏགས་ནི་རེད། ལུས་དེ་དེ་གི་སྲོག་དང་ཧ་ཅང་འབྲེལ་ཉེ་ནི་རེད། ལུས་གི་སྟེང་གནོད་པ་ཚབས་ཆེན་སོང་ན་སྲོག་གི་སྟེང་ད་དེ་གི་མྱུར་དུ་དེ་གི་སྲོག་གི་སྟེང་དེ་གི་དེ་མཚོན་ཆའི་དེ་གི་ཉེན་ཁ་དེ་མོ་ཐོན་འོང་ནི་རེད་ནི། དེའི་ཕྱིར་ན་དེ་གི་ཁ་དྲོག་ཟེར་རྒྱུ་དེ་དེ་མོ་ཟིག་ག་གོ་དགོས་ཟེར་དུས་ཁ་དྲོག་ཁ་དྲོག་ཟེར་རྒྱུ་དེ་ད་ཁ་ཟེར་རྒྱུ་དེ་ལུས་ཟེར་ནི་མིན། དེ་གི་དྲོག་ཟེར་དུས་མདོར་ན་སྲོག་རེད། འོ་ད་འདི་གཉིས་ཀ་དེ་མོ་འབྲེལ་ཆེ་ནི་རེད་ཟེར། དེ་གི་ཁ་དྲོག་ཟེར་རྒྱུ་དེ་དེ་མོ་བྱ་སྟེ། ད་འདིའི་སྐབས་དེ་ན་ད་རུང་དེ་གི་དཔེར་ན་ ལུས་གི་དེ་གི་དེ་བྱུང་ཚུལ་ད་དེ་ཁྱེད་རྣམ་པའི་དམ་ཆོས་བཻ་ཌཱུརྱ་དཀར་པོའི་ནང་ང་ལྟོས་ད་ནི་དེ་གི་དམ་ཆོས་བཻ་ཌཱུརྱ་དཀར་པོའི་ནང་ན་དེ་གི་ལུས་གི་ཁ་དོག་30ཐམ་པ་དེ་བཤད་དུས་དེ་རུས་སྦལ་གི་དེ་གི་གང་ལས་ཆད་འོང་ནི་དེ་བཤད་གོ་ནི་དེ་གི་རུས་སྦལ་གི་དེ་གི་དཔེར་ན་དེ་གི་ད་ལུས་དེ་དཔེར་ན། ཤིང་བྱི་ཤིང་གླང་ད་གི་ཤིང་གི་བྱི་གླང་ད་ལུག་ལྕགས་ར་ཤིང་བྱི་ཤིང་གླང་ཤིང་བྱི་ཤིང་གླང་ཁྲོ་ཆུའི་ལྕགས་ཟེར་ནི་འདྲ་འདྲ། འོ་དེ་མོ་དེ་གི་ད་དེ་གོ་ནི་ཆད་དུ་དུ་ཐོག་ཁྱེད་རྣམ་པའི་སྡེ་དྲུག་གི་དཔེ་སྐུར་ནང་དེ་དུས་ད་དེའི་ཚིག་དེ་ཆད་དུ་དུ་ད་ཤིང་བྱི་ཤིང་གླང་ཁྲོ་ཆུའི་ལྕགས་དེ་དེ་མ་ཡིན་ནི་དེ་ཆའོ་ད་ད་དེ་མགོ་ལྟེབ་ཅན་པོའི་ནང་ན་བརྫིས་དེ་མ་དཔེའི་ནང་ན་ཆད་དུ་ཡོད་མི་ཡོད་མ་གོ་ད་གོ་མ་ཐ་དེ་ཤིང་པར་གི་སྟེང་ན་ད་དེ་མགོ་ལྟེབ་གི་སྟེང་ན་ཤིང་གི་བྱི་གླང་ཁྲོ་ཆུའི་ལྕགས་དེ་ཆད་དུ་ཡོད་ཐབས་བསམ་གྱི་ཟེར་ན། འོ་དེར་གི་ད་དེ་དེ་གི་ཁིར་ག་བཤད་དོ་ནི། འབྱུང་བ་ཟིག་བཤད་དོ་དེ་དེ་གི། དེའི་དེ་གི་འབྱུང་བ་ཟིག་བཤད་རྒྱུ་དེ་ཤིང་གི་བྱི་གླང་ཁྲོ་ཆུའི་ལྕགས་ལ་སོགས་པ་དེ་མོ་དེ་གི་བཤད་རྒྱུ་བོ་དེ་ཆི་ཟིག་ཟེར་གྱི་དྲིས་ཟིག་དུས་དེ། འོ་དེ་དག་ཅིག་ཅིག་དེ་འཕྲོ་དེ་གི་ཡང་འདི་རུས་སྦལ་གི་དེ་གི་གང་ལས་ཆད་ནས་ཟིག་བཤད་དོ་དེ། དེ་འཕྲོ་ས་ནག་མོ་ན་སྡེ་དྲུག་གི་ཚེ་རབས་ལས་རྩིས་གི་སྐབས་དེ་ན་གསལ་སྒྲོན་ཁིར་གི་རྩ་བའི་དགོངས་པ་གི་ཡང་རུས་འདི་ལུས་དེ་ཆད་ཚུལ་ཟིག་བཤད་དོ། གསུམ་བཤད་དོ་ནི། དེ་གི་ལུས་དེ་དེ་གི་ཕྱིར་སྐྱེས་མའི་དེ་གི་ལུས་དེ་ངོས་བཟུང་ནི། དེ་འཕྲོ་དེའི་སྐབས་ན་ཁ་དོག་30བཤད་དོ་འདི་དེ་དེ་གི་ཁྲོ་ཆུའི་ལྕགས་ཆུ་ཟིག་གི་ལྕགས་ད་ཆུ་ཟིག་གི་ཤིང་དཔེར་ན་ཤིང་ཆུ་ཡི་བྱི་གླང་དཔག་བསམ་ཤིང་ཟེར་དེ། ཆུ་བྱི་ཆུ་གླང་གཉིས་ཀྱི་ལུས་དེ་ཤིང་ཡིན་ནི། ཆུ་ཡི་བྱི་གླང་དཔག་བསམ་ཤིང་ཟེར། དེ་རེད་ཨ་ཅེ་མིན་ན་འདི་གི་མ་ནི་ཤིང་དེ་རེད་ན། ཤིང་གི་བྱི་གླང་ད་ལུག་ལྕགས་མིན་མ་ནི་ཤིང་དེ་ར། ཆུ་བྱི་ཆུ་གླང་ཟེར་ན་ལུས་ཤིང་ཡིན་ནི་རེད། ཆུ་ཡི་བྱི་གླང་དཔག་བསམ་ཤིང་ཟེར་ན། དེ་ཁྱེད་རྣམ་པ་ངས་ད་རེས་ཟེར་དགོས་ཀྱི་ཆ་ཟེར་ད་དེའི་མྱིང་ང་འབྱུང་ཆུང་གི་གདམས་ངག་ཟེར་རེད་དེ་གི། ལུས་གི་སྟེང་དཔེར་ན་ལུས་ཤིང་ཅན་པོ་དེའི་སྟེང་དེ། དཔེར་ན་ཤིང་གི་བྱི་གླང་དཔག་བསམ་ཤིང་ཟེར་ཁ། དཔག་བསམ་ཤིང་དེ་དེ་གི་དཔེར་ན་ལྕགས་ཀྱིས་མི་ཐུབ་པའི་ཤིང་གཅིག་ཡོད་ཟེར་ན། མེས་མི་ཐུབ་པའི་དེ་གི་དཔེར་ན་ལྕགས་གཅིག་ཡོད་ཟེར་ན། འོ་དེ་གི་ད་ཆུས་མི་ཐུབ་པའི་མེ་གཅིག་ཡོད་ཟེར་ན། འོ་ས་གིས་མི་ཐུབ་པའི་ཆུ་གཅིག་ཡོད་ཟེར་ན། དེ་འཕྲོ་ཤིང་གིས་མི་ཐུབ་པའི་དེ་གི་འདི་ལྕགས་གིས་མི་ཐུབ་པའི་ཤིང་གཅིག་ཡོད་ཟེར། གཅིག་ན་དེ་མོ་དེ་གི་གདམས་ངག་ཟེར་གོ། དེའི་གདམས་ངག་དེ་དེ་གི་ཆི་ཟིག་ག་ཟེར་རྒྱུ་དེ་དེ་ཆི་གི་དྲ་མོ་དེ་དཔེར་ན། སྦྲམ་ཁྲི་ད་ལོག་སོང་ན་ད་ནི་སང་ཉིན་དེ་གི་དཀར་བོ་འཇོག་གོ། གོ་དེ་གི་དཀར་བོ། དེ་ད་གང་ཟེར་རྒྱུ་དེ་ད་འདི་ཁ་དོག་30འི་སྐབས་ཀྱི་དེ་གོ་དགོས། ཁ་དོག་30འི་སྐབས་ཀྱི་དཔེར་ན་ཆུ་ཡི་བྱི་གླང་དཔག་བསམ་ཤིང་ཟེར་བཞག་དུས་འོ་ཤིང་གཅིག་ཤིང་གཅིག་ལྕགས་ཀྱིས་མི་ཐུབ་པ་དེ་ནི་དཔག་བསམ་གཅིག་གཅིག་ད་དཔག་བསམ་ཤིང་ཡིན་ཟེར་རྒྱུ་ཡོད། མདོར་ན་དེར་གི་རེད། དེ་འབྱུང་ཆུང་གི་གདམས་པ་དེ་འདི་ཚོ་དེ་གོ་བཞག་ན་འདི་ཁ་དོག་30དེ་གོ་བཞག་དུས་དེ་ས་ན་གི་ཅིག་གི་སྦྲམ་ཁྲི་བབས་ན་མམ་ཁྲི་དེ་དགོས་ས་ཟིག་ཡོད་ནི་རེད། དཀར་བོ་ཡིན། དེ་དེ་གོ་དགོས་ནི་གི་དེ་གི་དེ་དེ་མ་གོ་ཐབས་མེད་གི། ད་མདོར་ན། དེར་གི་ཅིག་རེད། འབྱུང་ཆུང་གི་གདམས་པ་ཟེར་རྒྱུ་དེ་དེ་གི་དེར་གི་ཤེས་དགོས་རྒྱུ་ཟེར། དེ་མྱིང་འབྱུང་ཆུང་གི་གདམས་ངག་ཟེར་ནི། ད་དེར་གི་དེ་གི་ཁ་དོག་30ཟེར་རྒྱུ་དེ་དེར་གི་དེ་གི་ཤེས་དགོས་རྒྱུ་ཟིག་རེད་ཟེར་ནི་ཡ། དེ་གི་ད་དེ་ཡ་གཅིག་གཅིག་ཕྱིར་ཁ་དོག་30དྲག་མདོར་བསྡུས་དེ་མོ་ཟིག་ཅིག་ཤོག་རེད། ཁ་དོག་30དྲག་ཟེར། ད་ལྟ་ཡན་ཆོད་གི་དེ་གི་ལུས་ཟེར་རྒྱུ་དེ་བཤད་ཀྱང་རེད། དེ་འཕྲོ་དེ་གི་ད་དབང་ཐང་གི་ལྡེ་མིག་བསྟན་པ་ཟེར། ད་དབང་ཐང་ཟེར། དབང་ཐང་ཟེར་རྒྱུ་དེ་ཕྱིར་གི་ཁ་སང་གི་ཅིག་གི་མདོར་བསྡུས་བཤད་ཀྱང་། དབང་ཐང་ཟེར་རྒྱུ་དེ་ཆི་ག་ཟེར་རྒྱུ་དེ་ཅིག་བཟའ་ཐང་ཟེར་ནི་རེད། བསོད་ནམས་ཟེར་ནི་རེད། དེ་གི་ད་ཅིག་ཆི་ཟིག་གོ་གོ་དེ་གི་རྒྱུ་ལོངས་སྤྱོད་ད་འདི་ཆ་ཚང་མ་དེ་གི་ད་དབང་ཐང་ཟེར་ཁྱོང་དེར་གི་བཤད་ག། དེ་འཕྲོ་དེ་གི་འདིའི་ཁུར་གི་དབང་ཐང་ཟེར་གྱི་ཚིག་ཡོང་རྒྱུ་གི་རྒྱུ་མཚན་དེ། ཁ་སང་ཡ་ཐ་ན་ལོ་རྒན་60ཐམ་པ་རེ་རེ་ཡ་ཁ། ལོ་རྒན་60ཐམ་པའི་དེ་གི་ལོ་གཅིག་ཏུ་དཔེར་ན་སྟག་ལྟ་བུ་གཅིག་ཏུ་དེ་གི་ད་འབྱུང་བ་དེ་གི་ལྔ་བོ་ལ་དབང་ནི་རེད། འབྱུང་བ་ལྔ་བོ་ལ་དབང་ནི་རེད། དཔེར་ན་སྟག་ལྟ་བུ་གཅིག་ཏུ་དེ་གི་ཆུ་ཡིས་བསྒྱུར་ཏེ་དེ་གི་ཆུ་སྟག། མེ་ཡིས་བསྒྱུར་ཏེ་མེ་སྟག། དེ་གི་ད་ཤིང་གིས་བསྒྱུར་ཏེ་ཤིང་སྟག། ལྕགས་ཀྱིས་བསྒྱུར་ཏེ་ལྕགས་སྟག། སས་བསྒྱུར་ཏེ་ས་སྟག་ལ་སོགས་པ་དེ་རྣམས་ལ་དེ་གི་ད་དབང་ནོ། ད་དེ་རྣམས་ཀྱི་དེ་གི་འབྱུང་བ་དེ་ཁུར་གི་ལོངས་སྤྱོད་པའི་བཟའ་ཐང་དེ་ཡིན་ནི་གི་དེ་གི་དེ་དབང་ཐང་ཟེར་རྒྱུ་ཚིག་དེ་དེར་གི་དེ་གི་ད་མདོར་ན་འབྱུང་བ་དེ་ཁུར་ག་དབང་ནིའི་སྟོབས་ཀྱིས་དེའི་འབྱུང་བ་དེ་དེ་གི་ཁྱོད་དབང་ཐང་ཟེར་རྒྱུ་དེ་ཁྱོད་དབང་ནིའི་སྟོབས་ཀྱིས་དེ་གི་དབང་ཟེར། ཐང་ཟེར་རྒྱུ་དེ་ཁྱེར་གི་དེ་གི་ད་དེ་འབྱུང་བ་དེ་ཁྱེར་གི་ལོངས་སྤྱོད་རྒྱུ་རེད་ཟེར་གྱི་འདྲ། བཟའ་ཐང་ཁྱོད་དེ་གི་ཁྱེར་གི་དེ་གི་དེའི་འབྱུང་བ་དེ་རྣམ་པའི་བསོད་ནམས་ཆེ་བོ་ཡོང་རྒྱུ་ཟེར་ན། ཆུང་ཆུང་ཡོང་རྒྱུ་ཟེར་ན། བཟའ་ཐང་ཆེ་རྒྱུ་ཟེར་ན་ཆུང་རྒྱུ་ཟེར་ན། དེའི་འབྱུང་བ་དེ་ཁྱོད་དེ་གི་བཟའ་ཐང་། དེ་འཕྲོ་དེ་གི་དཔེར་ན་ཁྱོད་ལ་དབང་བའི་དེ་གི་དེ་བཟའ་ཐང་དུ་གྱུར་པ། ཁྱོད་ལ་དབང་བའི་གཟའ་སྐར་དུ་གྱུར་པ་ཡིན་པའི་ཕྱིར་ན་དེ་གི་དབང་ཐང་ཟེར། དབང་ཐང་དེ་དེར་གི་འགྲེལ་དགོས་ནི། ཨོ་མིན་ན་ཆིག་ཚིག་ཞིག་ཐོག་ད་རུང་དེ་ན་ཅག་ཅག་དབང་ཐང་དེ་སོང་ཚར་དྲ། དབང་ཐང་རེད། དབང་ཐང་། ད་དེ་གི་ཡང་ད་རུང་འབྱུང་རྩིས་གི་ནང་ན་འདིར་གི་བཤད་ག་གི། འདི་དེ་གི་སྲོག་ལུས་དབང་ལོངས་ཆ་ག་གནས་ས་ཡོད་ཟེར་བ་གི་རེད། དཔེར་ན་དེ་གི་སྲོག་གི་འབྱུང་བ་ཁ་སང་ཅིག་བཤད་ཆ་ག་ན། སྲོག་གི་འབྱུང་བ་དེ་སྙིང་ནང་ན་གནས་ནི་རེད་ཅེས། སྙིང་གི་ནང་ན། དེ་སྲོག་དེ་དེ་ཡིན་གྱི་རེད་ན། དེ་སྙིང་གི་ནང་ཅིག་ཡིན་དེ་གི་སྲོག་དེ་གི་མྱུར་དུ་མེད་རྒྱུ་ནི་དེ་སྙིང་ནང་ན་ཡོད་ནི་རེད། དབང་ཐང་གི་དེ་གི་འབྱུང་བ་དེ་ཁ་ནང་ན་ཡོད་ནི་རེད། ཁ་ནང་། ངེད་ཚོས་དབང་ཐང་ཟེར་རྒྱུ་དེ་གི་ད་འདི་ན་འདི་རེད། ཁྱོད་དབང་ཐང་ཆི་ཟིག་རེད་ཟེར་རྒྱུ་དེ་ད་དེ་རིང་གང་ན་ཡོད་ནི་རེད་ཟེར་ན། མྱི་འདི་ཁ་ནང་ན་ཡོད་ནི་རེད་ཟེར། ད་ཁ་ལག་ནས་ནི་རེད་ཟེར། དབང་ཐང་ཟེར་རྒྱུ་དེ། དེ་འཕྲོས་དེ་གི་ལུས་གི་འབྱུང་བ་དེ་ཕྱག་གཙུག་ན་ཡོད་ནི་རེད་ཅེས་བ། འོ་དེ་རེད། དེ་གི་བླ་དེ་རེད། དེ་གི་གམ་འཕོ་འགྱོ་བ་ནི་རེད། བླ་དེ་གི་འཕོ་འགྱོ་རྒྱུ་ཟིག་དེ་གི་རླུང་རྟ་དེ་ཕྱག་གཙུག་གོ། རླུང་རྟ་དེ་དེ་གི་ཕྱག་གཙུག་ན་གནས་ནི་རེད། ལུས་གི་འབྱུང་བ་དེ་ག་ལྟེ་བ་ན་གནས་ནི་རེད་གོ། དེ་རེད། ལྟེ་བ་ལ་གོ། ད་དེ་ཡིན་གྱི་རེད། ད་ལུས་དེ་དེ་གི་སྐྱེད་སྐྱེད་གཙོ་བོ་དེ་དེ་གི་ལྟེ་བའི་དེ་གི་ད་སྐྱེད་སྟོབས་གི་སྐྱེད་གོ་དེ། ལྟེ་བའི་རྩ་གི་སྟོབས་གི་སྐྱེད་གོ་དེ་ནི། འོ་ད་དེར་གི་དེ་གི་དེ་བཤད་ད་གི། ད་དེ་ཆ་གི་གནས་ས་ཆ་སོ་དེ་མི་ཡོད་དེ། དེ་མི་ཆ་སོ་ཤེས་ན་ཡག་དེ། དབང་ཐང་ལུགས་གཉིས། འོ་རེད་རེད་རེད། དབང་ཐང་ལྡེ་མིག་བསྟན་པ་ནི། ཕོ་ལོ་གནམ་ལོར་ཤར་བའི་ཚེ། གཅིག་བཅུ་རིང་ལ་གཉིས་གསུམ་མ། བཞི་ལྔ་དགྲ་ལ་དྲུག་བདུན་གྲོགས། བརྒྱད་དགུ་བུ་རུ་ཤེས་པར་བྱ། མོ་ལོ་གནམ་ལོར་ཤར་བའི་ཚེ། གཅིག་གཉིས་རིང་ལ་གསུམ་བཞི་མ། ལྔ་དྲུག་དགྲ་ལ་བདུན་བརྒྱད་གྲོགས། དགུ་དང་10་ནི་བུ་ཡིན་ཏེ། ལོ་རྒན་60འི་ཕོ་མོ་གཉིས། སྦྲགས་མ་རེ་རེ་དབང་ཐང་གཅིག་དེ་ཕྱིར་བུ་དེ་30་རུ་འགྱུར་ཟེར་རྒྱུ། ད་ལྟ་གི་དབང་ཐང་གི་ལྡེ་མིག་ཡོངས་རྫོགས་དུ་བཤད་ཆགས་ཏེ། ད་ལྟ་ཕྱིར་གི་བཤད་དྲི་ཟི་དུས་དེ་འདིར་གི་རེ་རེ། འདི་ན་དབང་ཐང་ལྡེ་མིག་བསྟན་པ་ནི། ཕོ་ལོ་གནམ་ལོར་ཤར་བའི་ཚེ་ཟེར་དྲི་ཡ། ད་ལོ་ཕོ་ལོ་གནམ་ལོ་ཤར་བ་མ་རེད་ན། འོ་ད་ལོ་མོ་ལོ་གནམ་ལོ་ཤར་བ་རེད། ད་དེ་འདི་གཅིག་བཞུགས་ཏེ་ད་སྟོན་གོ། མོ་ལོ་གནམ་ལོར་ཤར་བའི་ཚེ། ད་ལོ་འདྲ་ཟེར་ན། གཅིག་གཉིས་གནམ་ལོ་རིང་ལ་ཟེར་གྱི་རེད། གཅིག་གཉིས་རིང་ལ་ཟེར་ན། གཅིག་གཉིས་གནམ་ལོ་རང་གི་འབྱུང་བ་དང་གཅིག་ཡིན་ལ། གསུམ་བཞི་གནམ་ལོའི་མེའི་འབྱུང་བ་དང་། ལྔ་དྲུག་གནམ་ལོའི་དགྲའི་འབྱུང་བ་དང་། བདུན་བརྒྱད་གནམ་ལོའི་གྲོགས་ཀྱི་འབྱུང་བ་དང་། དགུ་དང་10་ནི་གནམ་ལོའི་བུའི་འབྱུང་བ་ཡིན་ནོ་ཟེར་གྱི་རེད། ད་ཚིག་འགྲེལ་ན། ཡ་ད་དེ་འདི་དག་དུ་ཆི་ཟེར་གྱི་རེད། དེ་འདི་ན་གཅིག་གཉིས་གསུམ་བཞི་ཟེར་རྒྱུ་དུ་ཆི་ག་ཟེར་རེད་ཟེར་ན། དུ་དག་ད་འདི་གྲངས་ཀྱི་སྡེ་ཚན་ཆ་ཟེར་རེད། གཅིག་བྲིས་བཞག་དུས་གཅིག 11 21 31 41། འོ་ད་51་ལ་སོགས་པ་ད་ཁྱེད་ཅག་དེ་རིང་འདི་ན་གཅིག་ལོ་ཆག་འོ་དུ་ཡོད་ཚད་པོ་དབང་ཐང་ཤིང་ཡིན་ནི་རེད། དེ་མི་རྩ་མོ་དེ་དེ་གི་རང་རང་གི་བྱས་ན་གོ་དོ། ང་དེ་གི་ད་ལོ་21་ཡིན། 31་ཡིན། 41་ཡིན། འོ་ད་དེ་མི་ཟིག་དེ་གི་དེ་མི་ཟིག་མ་ན་ཅང་འོ་ཚ་མེད་གི། ད་ཁྱིམ་གཅིག་ཚིག་ཅན་ཟིག་ཅིག་ནང་ན་ཡོད་ཀྱི་མ། དེ་འདི་21་ཡོད་ན་ཐང་21་ཨེ་ཡོད། ད་དེ་ད་མེད་ཚིག་གི་དེ་གི་དེ་31 41་དེ་མི་ཟིག་མེད། གཉིས་མི་ཡོད་ཚ་མ། གཅིག་ཅན་དེ་གཅིག་ཅན་དེ། འོ་ད་31་དེ་གི་31 41་ཅན་གཉིས་ཀ་དེ་ན་ཨ་ཡ་ཨ་ཡ་ཀྱང་། 31 41་ཅན་ཆ་ལ་ཧ་ཅང་། དེ་དེ་མ་ཡ། དེ་31་རེད། འོ་དེ་ད་ཁྱེད་ཤིང་རེད་ན། ཁྱེད་ཤིང་རེད། དེ་རེད། ལོ་གཅིག་མི་ཤེས། ད་ཁྱེད་ཀྱི་མདོར་ན་དབང་ཐང་དེ་གོ་སོང་། དེ་གི་ཤིང་རེད་ཟེར་བཞག་ནི་ན། གཅིག་གཉིས་རིང་ལ་ཟེར་བཞག་ནི། དེ་ལུགས་ཀྱི་འབྱུང་བ་དང་གཅིག་རེད་ཟེར། འོ་ད་གསུམ་བཞི་མ་ཟེར་བཞག་དུས་ད་13་ཅན་ཡོད་ཀྱི་མ་རེད། 23་ཅན་དེ་མང་རྒྱུ་རེད་གི། ཆེ་གི་ནང་ན་23་ཅན 33་ཅན་གཉིས་ཀ་རེད། ད་43་ཅན་ཉུང་རྒྱུ་རེད། དེ་གི་ད། ཅང་མང་འོས་མི་ཤེས་དེ། དེ་འདི་དེ་23 23 33་གཉིས་ཀ་དེ་རིང་འདི་ན་ཡོད་ནི་ཆ་ག་མ་ཟེར། དེ་གི་གནམ་ལོའི་འབྱུང་བ་གི་མ་རེད། དེ་ཕྱིར་གནམ་ལོའི་འབྱུང་བ་གི་མ་ཆུ་ནི་ཆུ་རེད། ད་23་ཅན་ཆ་ག་ཡ་བཞག་ཆོག་དེ་23་ཅན། 23་ཅན་ཆ། ལོ་23་ཅན་ཡ། 33་ཅན་ཡ། དུ་མེད་མེད་ནི་ཚ་བ་ཅན། 33 23་མེད་ནི་ཚ་བ། ད་དེ་མི་རེད། དེ་བཞི་དེ་ན་24་ཅན་ཡ། རྩ་བཞི་ཅན་གཅིག་གཉིས། འོ་དེ་རྩ་བཞི་ཅན་གསུམ། རྩ་བཞི་ཅན་ཆ་ག་འདྲ་ཟེར་ན་དེ་དེ་རང་ཆི་ཟིག་རེད། དེ་ཆུ་རེད། དབང་ཐང་དེ་རང་གི་ཡར་སོང་དུས་ད་ཁྱེད་ཀྱི་དབང་ཐང་ཆུ་ཡིན་རྒྱུ། དེ་མི་རྩ་མོ་ཟིག་རྩིར་སྟོན་ནི་རེད། འདིའི་སྡོམ་ཚིག་དེ་གི་ཧ་ལས་པ་དེ་གི་ལོ་རྒན་60་ཐམ་པ་ད་སྐར་བ་སྐར་ཡི་བ་ཆི་མི་མང་བོ་བརྩི་གི་འདུག་ན། འདི་འདི་བློ་སོང་དུས་ད་མི་གཅིག་ཆ་དགོན་མ་རེད། དེ་དེར་གི་རེད། དེ་གི་ད་ལྔ་དྲུག་དགྲ་ལ་བདུན་བརྒྱད་གྲོགས། དགུ་དང་10་ནི་བུ་ཡིན་ཏེ་ཟེར་རྒྱུ་དེ་རྩི་ཤེས་ཐལ། རེད། ད་ནི་འདི་ན་ཕོ་ལོ་མོ་ལོ་གཉིས་ཁ་ཁ་བྱེད་དགོས་ཀྱི་ཆ་རོ་ཟེར་དུས་དེ་དེ་འདིར་གི་རེད། དཔེར་ན་གི་གཅིག་གི་ཕོ་ལོ་ཟེར་དུས་དེ་ན་ནིང་དེ་གི་དཔེར་ན་ཕོ་ལོ་རེད་ན། ན་ནིང་ཕོ་ལོ་ཡིན་དུས་དེ་ན་ནིང་རྟ་རེད། ད་ལོ་ལུག་རེད་ན། ད་ད་ལོ་ལུག་གི་བཟང་བོ་དེ་གི་ཕྱིར་ལྡོག་ཡིན་རྒྱུ་བོ་རེད། ཕྱིར་ལྡོག་ཡིན་རྒྱུ་བོ་དེ་ལུག་གི་བཟང་བོ་ཕྱིར་ལྡོག་ཡིན་པ་འདི་གཅིག་གཉིས་གཉིས་ག་འདི་ན་ཟེར་རྒྱག་གི་ན། ན་ནིང་གཅིག་ཅན་པོ་དེ་ད་ལོ་གཉིས་ལོག་དོ་མིན། གཅིག་གཉིས་ཟེར་རྒྱུ་མིན། ད་ལོ་ཁིར་ག་གཅིག་མིན། གཅིག་གཉིས་རིང་ལ་ཟེར། ན་ནིང་གི་རྟ་ལོ་བ་ཆ་ད་ལོ་ལོ་གཉིས་ཡིན། ཨོ་གཅིག་གཉིས་རིང་ལ་དེ་གི་གསུམ་བཞི་མ། ལྔ་དྲུག་དགྲ་ལ་བདུན་བརྒྱད་གྲོགས། དགུ་དང་10་ནི་བུ་ཡིན་ཏེ་ཟེར་རྒྱུ། གལ་ཏེ་ཕོ་ལོ་ཟིག་ཤར་བཞག་ན་དེ་གི་འདི་ཟེར་རྒྱུ་མེད་དེ། ལག་གི་དེ་ཟེར་རྒྱུ་མེད་ནི། ཆི་བ་ཡོད་ད་རུང་ཐོན་མེད་ནི། གཞུག་ན་ཡོད་ནི། ཨོ་དེ་འདི་ད། གཅིག་བཅུ་རིང་ལ་ཟེར་འདི་10་ཅན་པོ་འདེབས་བྱ་ད་དེ་ཡིན་ནི་རེད། འདི་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་ཐམ་པ་འདེབས་ཐུབ་འཇོག་པ། གཅིག་བཅུ་རིང་ལ་ཟེར་བཞག་ཕོ་ལོ་ཡིན་དུས་དེར་གི་རྩི་གཏོང་དགོས་ནི་རེད་ཟེར་བ། ད་དེ་འདི་ན་ཕོ་ལོ་མོ་ལོ་གཉིས་ཀ་དེ་གི་ལོགས་སུ་བཀར་རེ་རྩི་གཏོང་དགོས་ཀྱི་དེར་གི་རེད། ད་དེར་གི་ཆ་གཅིག་རྩི་ཡ་དོན་ད་དེ་གི་མདོར་ན་དེ་གི་བསྐལ་པ་ནས་བསྐལ་པའི་བར་དུ་འཆི་རྒྱུ་ཙམ་དེ་བདེན་གི་ཡ། ད་ལོ་ང་ལོ་24་རེད། དེ་གི་དཔེར་ན་ཆི་ཡིན་ནོ་གོ་འཇོག་པ་ཞིག་ད་དེ་སང་བོད་ང་ལོ་25་རེད། དེ་དུས་མི་གོ་ཨ་བསམ་ན། དེ་དུས་དེ་ལས་ཀྱང་གོ་ནི་རེད། དཔེར་ན་དེ་གི་སང་བོད་དེ་གི་ཕོ་ལོ་མིན་འདི་རེད། སྤྲེལ་མེ་སྤྲེལ་ཤར་དོ་དེ་ཕོ་ལོ་དང་བོ་ཙོང་རེད། གཅིག་བཅུ་རིང་ལ་གཉིས་གསུམ་མ། བཞི་ལྔ་དགྲ་ལ་ཁྱོད་ལྔ། ད་རུང་ཆི་བཏང་ན་ཆི་བཏང་ན་གཉིས་ད་དོན་ནི། ཨོ་ནང་དེ་ནི་མོ་ལོ་རེད། དེའི་ཐ་ཚོད་དེ་མི་རེད་ན་བསམ་ན། གཅིག་གཉིས་རིང་ལ་གཉིས་གསུམ་མ། བཞི་ལྔ་དགྲ་ལ་ད་རུང་ཨ་ན་མ་ན་ཁྱོད་ཆི་བཏང་ན་མོ་ལོ་ཡིན་དེ་ཆི་བཏང་ན། འོ་ད་དེར་གི་དེར་གི་ཚང་མ་ཧ་ལ་དེ་ད་སོང་ད། མདོར་ན་ད་ནམ་རྒྱུན་དེ་ཁྱོད་ཆི་བཏང་གི་འདུག་འདུག་ནི་མ་ཕྱིར་ར་འགྱོ་ཁ་ཉན་ནི་མ་རེད། ད་དེ་མི་དེ་གི་འདིའི་སྡོམ་དེ་གི་དེ་མི་བརྩི་ཐུབ་ནི་རེད། དེར་གི་བརྩི་གོ་ག་ད་ལྟ་ངར་ཆི་གི་དེ་གི་དེ་ལོ་རྒན་60་ཐམ་པའི་དེ་གི་ད་བརྩི་ལུགས་ཅན་པོ་བརྩིས་ན་ཆོག་གི། ད་གི་དེ་ལོ་རྒན་60་བརྩི་ལུགས་མ་རེད། འདི་རང་རང་གི་རང་རང་གི་དེ་གི་དབང་ཐང་ངོས་འཛིན་ལུགས་ཅན་པོ་དེ་རེད། རང་རང་གི་དབང་ཐང་ངོས་འཛིན་ལུགས་ཅན་པོ་དེ་དེ་མི་རེད། དེའི་འཕྲོ་དེ་ད་རུང་ཁྱེད་རྣམ་པས་འདིའི་སྟེང་གི་དེ་གི་འདྲིས་བཞག་རེ་ད་རུང་ཤེས་དགོས་རྒྱུ་ཟིག་ག་དཔེར་ན་ཕྱི་ལོ། རབ་ལོ། ད་དེ་གི་དཔེར་ན་སྟོན་པའི་འདས་ལོ། ད་མང་ཟིག་གི་སྟེང་གི་དེ་གི་བརྩི་ཁ་ཉན་ནི། དཔེར་ན་ཕྱི་ལོ་གི་སྟེང་གི་བརྩིས་ནས་ན། ཕྱི་ལོ་གི་སྟེང་གི་བརྩིས་ནས་ན་ཕྱི་ལོའི་མགོ་དེ་འདི་རེད། ཁྱེད་རྣམ་པས་ལྟོས། ལྕགས་བྱ་ནས་བཟུང་ནི་རེད། ལྕགས་བྱ། ལྕགས་བྱ་ནས་བཟུང་། དེའི་ཕྱི་ལོ་དེ་གི་སྤྲེལ་བྱ་རེད། དེ་གི་བྱ་གཅིག་དུམ་ཅང་མ་འདི་ན་གཅིག་བརྩིས་བཞག་བྱ། སྤྲེལ་བྱ། དེ་གི་དེའི་ཕྱི་ལོ་ཁྱི་མིན། ཕག་ཁྱི་ཕག་ཕྱོགས་གླང་སྟག་ཡོས་འབྲུག་སྦྲུལ་རྟ། དུ་མི་ཅང་ཁ་ཁ་བརྩི་དགོས་མ། འོ་ད་དེ་འདི་དེ་གི་དཔེར་ན་གི་ཅིག་གི་ཕྱི་འདི་འདི་འདྲ་ཟིག་ག་བསམ་བློ་བཏང་བཞག་ན། ད་འདི་ཕྱི་ལོ་འདྲ་ཟིག་ག་དེ་གི་བསམ་བློ་བཏང་བརྩིས་བཞག་ནས་ན། དཔེར་ན་ཡ་དེ་གི་ད་ལོ་ཆེན་བརྩིས་བཞག་དཔེར་ན་ད་ལོ་འདྲ་ཟིག་ན་ཕྱི་ལོ་དེ་གི་15་ནི་ལོ་ལྔ་བ་ཅན་པོ་ར། ལོ་ལྔ་བ་ཅན་པོ་འདི་གཅིག་གཉིས་གསུམ་བཞི་ལྔ། ད་ལོ་དབང་ཐང་ཤིང་རེད། དེ་རེད། ཤིང་ལུག་ར། དེ་མི་ཙམ་མོ། ད་དཔེར་ན་ཡ་སང་ནངས་ཕྱི་ལོ་18་གི་ལོ་ཆི་ཟིག་ཡིན་ན་ཞིག་བསམ་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། དབང་ཐང་ས་ཡིན་ཙི། དེ་ལོ་ད་ལྟ་ག་ལ་ཇེ་མར་དེ་སོང་ད་དེ་ཚ་དང་གིས་ཀྱང་ཡ་ན་ནིང་དཔེར་ན་2014་ལོ་ནི། གཅིག་གཉིས་གསུམ་བཞི། ན་ནིང་ཤིང་རྟ། ཤིང་གི་སྟེང་ན་ཡ་ཀ་འོ་ད་དེར་གི་དེ་གི་དཔེར་ན་ཕྱི་ལོ་འདྲ་ཟིག་ན་དེ་མི་ཙམ་མོ་ཡི་དེ་བརྩི་སྟོན་ཆོག་ནི། ད་འདི་དབང་ཐང་གི་འདི་བརྩི་ཤེས་སོང་དུས། དེ་འཕྲོ་དཔེར་ན་ཕྱི་ལོ་སྔོན་གྱི་ལོ་ཡིན་ན་ཡང་ཕྱི་རབས་བྱ་རུ་དེར་གི་བརྩི་ཁ་ཉན་དུས། ཕྱི་ལོ་སྔོན་གྱི་ལོ་ཆེ་ག་འདྲ་ཟིག་ན་དཔེར་ན་སྤྲེལ་གི་མགོ་ཡི་གོ་དུས་སྤྲེལ། དེ་གི་གཅིག་གཅིག་གཅིག་རེད། སྤྲེལ་གི་གཅིག་རེད། གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་ཐམ་པ་དེར་གི་བརྩི་དགོས། དེ་འདི་ཡ་ཕྱི་ལོ་སྔོན་གྱི་ལོ། ཡ་དཔེར་ན་ཁུང་ཙི་ཡིན་ན་རྒྱ་ནག་གི་ཁུང་ཙི། ཕྱི་ལོ་སྔོན་གྱི་ལོ་551་གི་ལོ་སྐྱེས་ནི་རེད། གཅིག་གི་མིན། ལྕགས་རེད། དངོས་ནི་རེད། ཕྱི་ལོ་སྔོན་གྱི་ལོ་500་ལྕགས་ཁྱི་རེད། ཕྱི་ལོ་སྔོན་གྱི་ལོ་551་བ། འོ་ད་དེ་མི་དུ་དཔེར་ན་ཡ་སྟོན་པ་བདག་ཅག་གི་སྟོན་པ་ཕུག་ལུགས་ལྟར་དུ་བརྩིས་བཞག་ནས་ན་ཕྱི་ལོ་སྔོན་གྱི་ལོ་881་པ་རེད། དཔའ་བོ་ལྕགས་འབྲུག་གི་ལོ་རེད། ད་གཅིག་གི་མིན་ཡང་། གཅིག་དེ་ལྕགས་གི་སྟེང་ན་ག་དེ་རེད། དེ་ཁ་དེ་མིན་ནི་ཕྱི་ལོ་སྔོན་གྱི་ལོ་ཅང་ཨེ་དྲན་གི། འདི་མི་དྲན་རྒྱུ་ན་དེ་ཆ་ཁྱེད་རྣམ་པས་ཡ་ར་ཤོད་ར་ན་དེ་ཆ་མ་ར་རྩེ་ཞོག་ད་ནི་དེ་གོ་འཇོག་དེ་རེད། ད་ཡ་དེ་གི་རང་དབང་ཐང་ཟིག་གོ་ནི་མི་དེ་ལོ་གཅིག་ཡིན་ཅང་མི་གོ་བ་བསམ་ན་དེ་འཕྲོ་དེབ་གཅིག་གཉིས་གི་སྒོ་སྟོན་དགོས་རེད། ཁྱེད་རྣམ་པས་གོ་བ། དཔེར་ན་ཕྱི་ལོ་སྔོན་གྱི་ལོ་881་ཡིན་ནས་ན་དབང་ཐང་ལྕགས་ཡིན་ནོ་གོ་བཞག་རེད། དེའི་འཕྲོ་དེ་དེ་881་དེ་དེ་གི་གཅིག་གཉིས་གི་སྒོ་བཞག་ཤེས་ན་ལྷག་གོ་ཀྱོ་དེ་དེ་གི་ད། འབྲུག་ག་ལོག་དགོས་ནི་མིན། ད་ལྟ་ཆེད་ཀྱི་དེ་དུས་འདི་སྤྲེལ་གི་ར་ཡོང་དགོས་རེད། ཚང་མ་སྤྲེལ་སྤྲེལ་རེད། སྤྲེལ་སྤྲེལ་ལུག་རྟ་སྦྲུལ་འབྲུག་དེ་འདི་ཁྱེད་རྣམ་པའི་དེབ་གཅིག་གཉིས་གི་གོ་བཞག་ད་གཅིག་གཉིས་གསུམ་བཞི་ལྔ། ལྔ་ལྷག་གོ་ཙག་ལོ་881་དེབ་གཅིག་གཉིས་གི་གོ་བཞག་ད་ཤེས་ན་ལྔ་ལྷག་གོ། འོ་དེ་ལྔ་དེ་དེར་གི་བརྩི་དགོས། དཔེར་ན་2015། ད་ལོ་2015་མ་2015་དེབ་གཅིག་གཉིས་གི་གོ་བཞག་གཅིག་གཉིས་གི་གོ་སྐོར་གྱི་ཆ་རོགས་དེ་ན་དེ་ལོ་སྐོར་12་ཡང་མགོ་བོ་སྐྱོ་མ། འོ་དེབ་གཅིག་གཉིས་གི་གོ་བཞག་དེ་ཤེས་ན་ལྷག་གོ་ཀྱི་དེ་གི་དཔེར་ན་བརྩི་དགོས་རེད། ད་དེ་འདི་ལུག་ཡིན་འདི་དེ་སྤྲེལ། འདི་བྱ་ཁྱི་ཕག་ཕྱོགས་གླང་སྟག་ཡོས་འབྲུག་སྦྲུལ་རྟ། ད་ལུག་གཅིག་ལྷག་ཙག་གཅིག་ལྷག་དུས་དེ་འོ་དེར་གི་མ་རོ་ག་རེ་ད་ནི་ཟེར་དུས་དུ་ཆི་ལྷག་གོ་ནི་རེད་ཟེར་དུས་དེ། རེད། ད་དེར་གི་ཡ་གཅིག་བཅུ་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་བཅུ་གཅིག་བཅུ་གཉིས་རེད། ད་དུ་ཉན་ན་གི་དུ་བརྒྱད་ལྷག་ཙག་གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་ཐམ་པ། བཅུ་གཅིག་ལྷག་ཡག་བཅུ་གཅིག་ལྷག་གི། འོ་དེ་རེད། བཅུ་གཅིག་ལྷག་དུས་དེ་ལྟ་ཁེལ་འགྲོ། འོ་ད་དེར་གི་དེ་གི་དེ་དེར་གི་བརྩི་དགོས་རེད། ཕྱི་ལོ་འདྲ་ཟེར་ན། རབ་ལོ་འདྲ་ཟེར་ན། ད་གོ་ད་ཕྱི་ལོ་སྔོན་གྱི་ལོ་ལྕགས་བྱ་གི་འགོ་བཟུང་བཞག་དེ་དམ་ཕྲུག་ཁྱེད་རྣམ་པའི་ལོ་བརྩི་དུས་དེ་བྱ་ཁྱི་ཕག་ཕྱོགས་གླང་དེར་གི་བརྩི་དགོས་རེད། དེ་འཕྲོ་དཔེར་ན་ཕྱི་ལོ་འདྲ་ཟེར་ན། ཕྱི་ལོ་སྔོན་གྱི་ལོ་འདྲ་ཟེར་ན་སྤྲེལ་གི་འགོ་བཟུང་བཞག་སྤྲེལ་ཟེར་ཕྱི་ར་བརྩི་དགོས་རེད། སྤྲེལ་ལུག་རྟ་སྦྲུལ་འབྲུག་ཡོས་སྟག་ཟེར་ཕྱི་ར་བརྩི་དགོས་རེད། དག་ན་བརྩི། དེ་འཕྲོ་དེ་གི་དཔེར་ན་རབ་བྱུང་འདྲ་ཟིག་བརྩི་ནས་ན་མེ་ཡོས་གི་འགོ་བཟུང་བརྩི་དགོས་རེད། ཡོས་བུ་མེ་ཡོས་གི་འགོ་བཟུང་བཞག་ད་ལོ་རབ་ལོ་ཆེ་རོ། རབ་ལོ་ཆེ་མི་དྲན་ག་ཨ་དྲན། 989་རེད་ཟེར་བ་ད་དགུ་རེད། འོ་དེ་འདི་དེ་གི་མེ་ཡོས་གི་འགོ་བཟུང་གཅིག་ གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ཤིང་རེད། དེ་ད་ལོ་ཤིང་ལུགས་མིན་དེ། འོ་དེ་མོ་དེ་ཁིར་ག་རབ་ལོ་བོ་བཏང་བཞག་ད་མདོར་ན་ཆི་ཟིག་ཅན་པོ་བཏང་བཞག་ར་རྩིས་བཞག་ནས་ན། འདིའི་དེ་གི་ད་འདིའི་ཚིག་བཞི་འདི་འདི་གཉིས་ཀ་གི་དེ་གི་དབང་ཐང་ཟིག་ག་དེ་གི་ད་རྩི་མི་ཤེས་རྒྱུ་ཟིག་དེ་གི་ཡོད་མ། ད་མདོར་ན་ཁྱེར་ག་མགོ་འཛིན་ས་ཟིག་ཡོད་གི། ད་ཚིག་གི་དེ་གི་གང་ཅན་པོ་བཏང་བཞག་ར་རྩིས་ན་དེ་གི་རྩི་ཆོག་ནི་རེད། འོ་ད་དེ་སོ་དེ་གི་ཧ་ཟིག་ཤེས་དགོས་གི་ཡ། དེ་གི་དགུ་དང་བཅུ་ནི་བུ་ཡིན་ཏེ། ལོ་རྒན་60་ཕོ་མོ་གཉིས་ཟེར། ད་ལོ་རྒན་60་ཐམ་པ་ན་ཕོ་མོ་གཉིས་རེ་གཉིས་རེ་དེ་གི་སྦྲགས་མ་ཡི་དེ་གི་དབང་ཐང་རེ་རེའི་སྟེང་ང་བརྩི་དགོས་རེད་ཟེར། སྦྲགས་མ་རེ་དབང་ཐང་གཅིག་གི་དགོས་ཟེར། དཔེར་ན་ཞོག་གླང་སྟག་ཡོས་དེ་གི་དབང་ཁ་སང་འུ་ཆོས་དེ་གི་བརྩིས་ན་སྟག་ཡོས་འབྲུག་ཡོས་འབྲུག་རྟ་ལུག་ཟེར་ནས་འབྱུང་བ་གཅིག་དང་། དཔེར་ན་ད་ལོ་འདྲ་ན་ནིང་ཤིང་རྟ་རེད། ད་ལོ་ཤིང་ལུག་རེད། དེ་ཕོ་མོ་གཉིས་རེ་འབྱུང་བ་རེ་རེའི་སྟེང་ཡོང་དགོས་དེ་ཟེར་ནི་རེད། སྦྲགས་མ་རེ་རེ། སྦྲགས་མ་ཟེར་ན་གཉིས་གཉིས་ལྷན་ན་ཡོད་ནི་མྱིང་སྦྲགས་ཟེར་ནི་རེད། སྦྲགས་མ་རེ་རེ་དབང་ཐང་གཅིག་དེ་ཕྱིར་བུ་དེ་30་འགྱུར། བུ་དེ་དུས་ད་ནི་འབྱུང་བ་གི་སྟེང་གི་བརྩིས་ད་ནི་འབྱུང་བ་30་ཐམ་པ་འཁོར་འགྱོ་རེད། དེ་དུས་ལོ་60་ཐམ་པ་འཁོར་འགྱོ་ནི་རེད་ཟེར། དེ་གསུངས་བཞག་སྟེ། དེ་ཕྱིར་བུ་དེ་30་འགྱུར་ཟེར་གི། ད་དུས་ཚོད་དེ་འཇོག་ཆོག་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད།